གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། གནམ་འོག་གི་གསར་འགྱུར་ཚན་པའི་སྤྱིའི་ལས་རིམ་ཨང་358། བརྙན་འཕྲིན་ལས་རིམ་ཨང་213་དེ་ཕྲན་གསར་འགོད་པ་ཉག་རོང་བློ་གྲོས་དགའ་བས་མཚམས་སྦྱོར་དང་གཙོ་སྐྱོང་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2150་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་30་དང་། ཕྱི་ལོ་2023་ལོའི་ཕྱི་ཟླ་8་པའི་ཚེས་16་རེས་གཟའ་ལྷག་པ་རེད། ཐེངས་འདིའི་དམིགས་བསལ་ལེ་ཚན་ནང་། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཞེས་པའི་བརྗོད་གཞིའི་ཐོག་གླེང་མོལ་ཞུ་རྒྱུ་དང་། དམིགས་བསལ་གདན་ཞུའི་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་དགེ་བཤེས་བཀའ་རབ་འབྱམས་པ་ཨ་ཀྲོང་རིན་ཆེན་རྒྱལ་མཚན་མཆོག་གདན་འདྲེན་ཞུས་ཡོད། ལྷན་རྒྱས་ནས་མཁྱེན་རྟོགས་ཡོང་བའི་ཆེད་དུ་སྐུ་མགྲོན་མཆོག་ངོ་སྤྲོད་རོབ་ཙམ་ཞུས་པ་ཡིན་ན། བོད་མི་མང་སྤྱི་འཐུས་དང་། མདོ་ཁམས་སྦྲ་སོག་འབྲི་གསུམ་གྱི་སྤྱི་ཁྱབ་ཚོགས་གཙོ་གཡུང་དྲུང་བོན་གྱི་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོ་ཨ་ཀྲོང་རིན་ཆེན་རྒྱལ་མཚན་མཆོག་ལ་ཆ་མཚོན་པ་ཡིན་ན། མདོ་ཁམས་ནག་ཆུ་ཧོར་སྦྲ་ཆེན་ཕྱོགས་སུ་སྐུ་འཁྲུངས་པ་དང་། བོད་ནང་ནས་མི་ལོ་མང་པོའི་རིང་ལ་བོད་ཀྱི་བརྡ་སྤྲོད་རིག་གནས་དང་གསོ་བ་རིག་པ། ཆོ་ག་ཕྱག་ལེན་སོགས་ལ་སློབ་སྦྱོང་གནང་རྗེས། ཕྱི་ལོ་2005་ལོར་རྒྱ་གར་དུ་ཕེབས། གཡུང་དྲུང་བོན་གྱི་གདན་ས་ཆེན་པོ་དཔལ་མཉམ་མེད་གཤེན་བསྟན་སྨན་རིའི་གླིང་དུ་གཡུང་དྲུང་བོན་གྱི་མདོ་སྔགས་སེམས་གསུམ་གྱི་གཞུང་ཆེན་ཁག་ལ་ཐོས་བསམ་སྒོམ་སྒྲུབ་སློབ་སྦྱོང་དང་། ཐུན་མོང་བརྡ་དག་རིག་གནས། རྩིས་དཀར་ནག་དང་ཐིག་རྡུལ་ཚོན་སྨན་དང་བཅས་པ་སློབ་སྦྱོང་མཐར་ཕྱིན་པ་གནང་ནས། ཕྱི་ལོ་2020་ལོར་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་གྱི་མཚན་གནས་བཞེས་ཡོད་རེད། དེ་སྔ་གནང་ཟིན་པའི་མཛད་པ་ལ་ཆ་བཞག་པ་ཡིན་ན། གཡུང་དྲུང་བོན་གྱི་དཔེ་མཛོད་དང་། གཡུང་དྲུང་བོན་གྱི་དྲ་རྒྱ། དཔལ་མཉམ་མེད་གཤེན་བསྟན་སྨན་རིའི་གླིང་གི་རྒྱུན་ལས། ཆོས་སྡེ་དེའི་གཉེར་པ་ཆེན་མོ། གཞུང་འབྲེལ་ས་གནས་མཐུན་ཚོགས་ཀྱི་ཚོགས་མི་དང་ཚོགས་གཞོན་བཅས་ལོ་མང་པོར་གནང་བ་མ་ཟད། རྒྱལ་སྤྱིའི་བོད་རིག་པའི་བགྲོ་གླེང་ཚོགས་ཆེན་ཁག་དང་། རྒྱལ་སྤྱིའི་བོན་གྱི་བགྲོ་གླེང་དང་། གཞན་ཡང་མཐོ་སློབ་ཁག་ལ་རྒྱལ་རབས་ལོ་རྒྱུས་རིག་གནས་སོགས་བགྲོ་གླེང་གཏམ་བཤད་གནང་དང་གནང་མུས་ཀྱི་ཐོག་ལ། གསུང་རྩོམ་གྱི་སྐོར་ལ་ཆ་མཚོན་པ་ཡིན་ན། དཔྱད་རྩོམ་དང་ལོ་རྒྱུས་གཞུང་ཆེན་བཅས་ཀྱི་སྐོར་དེབ་ཕྲེང་གཉིས་ཐོན་ཟིན་པ། བོན་སྒོ་དུས་དེབ་ཀྱིས་གཙོས་པའི་བོད་ཕྱི་ནང་གི་དུས་དེབ་དང་དྲ་རྒྱ་སོགས་ལ་རྩོམ་རིག་སྣ་ཚོགས་ཅིག་སྤེལ་མྱོང་ཡོད་རེད། ད་ལྟའི་ཆར་སྐབས་17་པའི་བོད་མི་མང་གཡུང་དྲུང་བོན་གྱི་ཆོས་བརྒྱུད་སྤྱི་འཐུས་དང་། བོད་ཀྱི་བོན་པོ་ཚོགས་པའི་སྤྱི་ཁྱབ་རྒྱུན་ལས། ཕྱི་གླིང་བོན་ཚོགས་ཀྱི་དྲུང་ཆེ། མདོ་ཁམས་སྦྲ་སོག་འབྲི་གསུམ་གྱི་སྤྱི་ཁྱབ་ཚོགས་གཙོ་བཅས་ཀྱི་མཚན་གནས་བཞེས་བཞིན་པ་བཅས་ངོ་སྤྲོད་དེ་ཙམ་ཞུས་རྗེས། སྐུ་ངོ་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་པོ་ཨ་ཀྲོང་རིན་ཆེན་རྒྱལ་མཚན་མཆོག་དེ་རིང་ཆེད་དུ་གདན་འདྲེན་ཞུས་པ་ནང་བཞིན། གནམ་འོག་གི་གསར་འགྱུར་ཚན་པའི་དཔྱད་གླེང་སྡིངས་ཆ་འདིར་ཕེབས་པར། གནམ་འོག་གི་གསར་འགྱུར་ཚན་པ་དང་ལས་རིམ་འདིར་གསན་གཟིགས་གནང་མཁན་ཡོངས་ཀྱི་ཚབ་ཞུས་ནས་དགའ་སྤྲོ་ཆེན་པོས་འཚམས་འདྲི་ཞུ་གི་ཡོད། དྲི་བ་དང་པོ། བོད་མི་མང་ཁྲིམས་བཟོ་གྲོས་ཚོགས་ཚོགས་དུས་ལྔ་པའི་གྲོས་ཆོད་དགོངས་དོན་ལྟར་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་ཟིན་པས། ཐེངས་འདིའི་བཅའ་ཁྲིམས་བསྐྱར་བཅོས་ལ་རེ་བ་མེད་ཟེར་མཁན་མང་པོ་འདུག་རྒྱུ་མཚན་ག་རེ་རེད་ཟེར་དུས། མཐའ་མ་དེ་གྲོས་ཚོགས་ར་བ་རང་ནས་མང་མོས་སྤྱི་མོས་གང་རུང་གི་ཐོག་ནས་ཐག་གཅོད་གནང་གི་ཡོད་ཙང་། བསྐྱར་བཅོས་དེ་འགྲོ་ཐུབ་ཀྱི་མ་རེད་ཟེར་གྱི་འདུག་དེའི་ཐད་ལ་ཁྱེད་ལ་དགོངས་ཚུལ་ག་རེ་ཡོད། ལགས་སོ། ད་ཐོག་མར་དེ་རིང་དེ་གནམ་འོག་གསར་འགྱུར་གྱི་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཁྱད་པར་དུ་དེ་རིང་དེ་གནམ་འོག་གསར་འགྱུར་གྱི་ངོས་ནས་ང་དེ་ནིའུ་ཡོག་ད་ས་གནས་ས་ཐོག་ལུས་དུས་ཨ་ནི་ཁ་སང་བཅར་འདྲི་ཅིག་དུས་ཚོད་གནང་བ་ལྟར་དུ་སོ་སོ་འདིར་བཅར་བ་ཡིན། འདི་བཅར་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། རྩ་བའི་གི་ད་འདི་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་མར་ཡོང་བྱས་ནས་ད་འདིའི་ཆ་ལ་ང་ཚོ་གཞུང་ངོས་ནས་ཡིན་ན་འདྲ། མི་མང་ངོས་ནས་ཡིན་ན་འདྲ། འདིའི་གི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་དེ་གནད་འགག་ཆེན་པོ་ཅིག་བཅའ་ཁྲིམས་བསྐྱར་བཅོས་ཀྱི་འདི་གནད་འགག་ཆེན་པོ་ཅིག་ཚང་མས་གི་ཅིག་ཚ་ཚ་འུར་འུར་ཚང་མས་གི་ཟང་ཟིང་བྱེད་ཡ་དེ་དུས་ཚོད་ཅིག་ཡིན་དུས། དེ་ད་ལྟ་སྐད་ཆ་བཤད་མཁན་རང་ཉིད་ལྟ་བུ་ཆ་མཚོན་པ་ན་འདི་ལ་མི་མང་ལ་སྐབས་དུས་སྐབས་དུས་ཁོ་ས་གནས་ས་ཐོག་ཡིན་ན་འདྲ། ག་བ་ཅིག་ལ་ཡིན་ན་བརྒྱུད་ལམ་གྱི་ཐོག་ནས་གསར་བཤད་བྱེད་དགོས་ཡ། ཨ་ནི་དེའི་ཐོག་ནས་ཕར་ཚུར་གྲོས་བསྡུར་བྱེད་དགོས་ཡ། འདི་གནད་འགག་ཆེན་པོ་ཅིག་མཐོང་དུས་དེ་བྱས་ནས་ཨ་ནི་དེ་རིང་འདི་བཅར་བ་ཡིན། དེ་ཐོག་མར་ཅིག་ཞུ་ཡ་ཅིག་ད་མར་དངོས་གཞི་གི་དྲི་བ་ཐོག་ལ་འགྲོ་བཞག་པ་ཡིན་ན། དུས་ཚོད་མང་པོ་མ་བཀག་པའི་ཐོག་ནས། ད་དྲི་བ་དང་པོ་དེ་རེད། སྤྱིར་བཏང་གི་ད་མི་ཟེར་ཡ་དེ་བསམ་ཚུལ་མ་འདྲ་བ་ཏན་ཏན་མང་པོ་ཅིག་སླེབས་ཀྱི་རེད། དེ་སླེབས་ཀྱི་ཡོད་པ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་རེད་ལ། ཨ་ནི་ཏན་ཏན་སླེབས་ཆོག་ཡ་ཅིག་དང་། དེ་སླེབས་པ་ཡིན་ན་ཕན་ཐོགས་ཡོད་པ་ཅིག་ཏན་ཏན་ཁོ་འགྲིག་པ་ཅིག་རེད་ཟེར་གི་རེད། མ་འགྲིག་པ་ཅིག་རེད་ཟེར་གི་རེད། མ་འོངས་པ་འདི་འདྲས་ཅིག་ཡོང་གི་རེད་ཟེར་གི་རེད། མ་རེད་ཟེར་གི་ཡོང་རེད། གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པ། མི་རེ་རེ་ལ་རྣམ་དཔྱོད་ནུས་པ་མ་འདྲ་བ་རེ་རེ་ཡོད་དུས། དེ་སླེབས་ཐུབ་དགོས་ཡ། ནུས་པ་སྤུངས་ཐུབ་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ཡིན་དུས། ད་ལྟ་རྣམ་པ་ཚོ་ཏན་ཏན་དེ་འདྲའི་གི་ཐོག་ནས་ད་མང་པོ་ཅིག་ བཤད་གི་ཡོད་རེད། བརྒྱུད་ལམ་གི་ཐོག་ནས་མཐའ་མ་འགྲོ་ས་དེ་གྲོས་ཚོགས་ར་བ་ནང་རེད། ཨ་ནི་དེ་ཕལ་ཆེར་འགྲོ་གི་མ་རེད་ཟེར་ཡ་དེ་འདྲའི་གི་ཚོད་དཔག་བྱེད་མཁན་མང་པོ་ཅིག་ཡོང་གི་ཡོད་རེད། ད་ང་ཚོ་འདྲ་བོ་ཡིན་ན་རང་ཉིད་ལྟ་བུ་ཆ་མཚོན་པ་ཡིན་ན་འདི་ལ་སོང་བ་ཡིན་ན་འདྲ། མ་སོང་བ་ཡིན་ན་འདྲ། གང་ལྟར་མང་གཙོའི་གི་སྒྲོམ་གཞི་དང་མང་གཙོའི་གི་འཕེལ་རིམ་དང་མང་གཙོ་གཅིག་གི་ཅིག་ཡར་རྒྱས་ཀྱི་ག་རེ་ཡིན་ན་ཅིག་འགྲོ་བར་བྱེད་པ་ལ་འདི་འདྲའི་གི་ཁོ་གནས་སྟངས་མང་པོ་ཅིག་ཡོང་གི་རེད། འདི་སོང་བ་ཡིན་ན་གྲོས་ཚོགས་ཀྱི་གང་ལྟར་མང་གཙོའི་གི་ཁོ་ཐག་གཅོད་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་རེད། མ་སོང་བ་ཡིན་ན་ཐག་གཅོད་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་རེད། བྱས་ཙང་དེ་ཡིན་དུས་འདི་ལ་ང་རང་གི་ཡིན་ན་འདི་ལེགས་པའི་ཆ་ཅིག་དང་ཅིག་ང་ཚོ་གོམ་པ་རྒྱག་ས་གནད་འགག་ཆེན་པོ་ཅིག་ཚོར་གི་ཡོད། ད་ཡིན་ན་འདིའི་གི་ཐོག་ནས་གལ་ཆེ་ཤོས་དེ་མི་རེ་ངོ་རེ་ནས་སོ་སོའི་གི་རྣམ་དཔྱོད་ག་རེ་ཡོད་པ་དེ་ད་རེས་འདིའི་གི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐོག་ལ་ཡིན་ན་མི་མང་སུ་འདྲ་ཅིག་ཡིན་ན་སྤང་ཐུབ་དགོས་ཡ་འདི་གནད་འགག་ཆེན་པོ་ཅིག་ཚོར་གི་ཡོད། དེ་མི་ཁ་ཤས་ཅིག་གི་ཅིག་ལབ་པ་ལ་བརྟེན་བྱས་ནས་ཨ་ནི་ཚང་མ་དེ་འདྲས་ཅིག་ང་ཚོ་དེའི་གི་རྒྱབ་ལ་འགྲོ་བསྡད་པ་ཡིན་ན་དེ་ཏག་ཏག་བསྡད་གི་མ་རེད། མི་རེ་རེ་དེ་འདྲས་མ་འདྲ་བ་ང་ཚོ་དཔེ་ཅིག་ཡོད་རེད། ཕོ་རབ་རྩེ་གི་བློ་རྩེ་ལས་ཨ་ནི་ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ་ཟེར་ཡ་ནང་བཞིན་དུ་ང་ཚོ་ཅིག་དེ་འདྲས་བྱས་ནས་གྲོས་བསྡུར་བྱུང་ཨ་ནི་ད་རིང་དེ་འདྲས་བྱུང་བ་ཡིན་ན་ཏན་ཏན་འདི་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་གི་ཡོད། གལ་ཆེན་པོ་རེད། འོ་དེ་འདྲས་ཅིག་ཚོར་གི་ཡོད། ཐུགས་རྗེ་ཆེ། ལགས་སེ། ད་དེ་ནས་སྤྱི་བཏང་དེ་རིང་འགྲོ་སྟངས་འདྲ་པོ་དེ། ཁྱེད་ལ་ཡ་ཡིག་ཐོག་ནས་ཕུལ་བའི་གི་དྲི་བ་དེ་ཚོ་མར་ཅིག་འགྲོ། ཁྱེད་ཀྱིས་བཀའ་ལན་ཅིག་གནང་ཚར་བའི་རྗེས་ལ་ཡ་ཨ་ནི་རྗེས་ནས་རིམ་པས་རིམ་པས་ཡང་བསྐྱར་དུ་འཕྲོས་དོན་དྲི་བ་ཕུལ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ལགས་སོ། ད་དྲི་བ་གཉིས་པ་དེ། གཏོར་བཤིག་བཏང་ཟིན་པའི་བཅའ་ཁྲིམས་ཀྱི་ད་ལྟའི་དཀའ་ངལ་དེ་བཅའ་ཁྲིམས་བསྐྱར་བཅོས་ཀྱི་ལམ་ནས་སེལ་མ་ཐུབ་པ་ཡིན་ན་འབྱུང་འགྱུར་བོད་པའི་སྤྱི་ཚོགས་ལ་འཕྲད་རྒྱུའི་ཉེན་ཁ་ཚབས་ཆེ་ཤོས་ག་རེ་ཡོང་སྲིད་པ་ཚོད་དཔག་གནང་གི་ཡོད། ལགས་རེད། ད་འདིའི་གི་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ཟེར་ན་མི་འདུག་གང་ལྟར་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་རྙོག་དྲ་ཟེར་ན་མི་འདུག་གང་ལྟར་བཅའ་ཁྲིམས་ཀྱི་ཐོག་ལ་ཁྲིམས་ཀྱི་ཐོག་ནས་ན་གང་ལྟར་དཀའ་ངལ་འདི་སོ་སོ་དཀའ་ངལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་རྒྱུ་མཚན་ག་རེ་ཟེར་ན་འདི་ང་ཚོ་ཅིག་ནང་ཚང་དང་ཅིག་ལུང་པ་བྱེ་བྲག་པ་ཅིག་གི་དཀའ་ངལ་མ་རེད། ཕན་ཚུན་འདི་ང་ཚོ་གང་ལྟར་རྒྱལ་ཁབ་དང་མི་རིགས་བཅས་ཀྱི་དཀའ་ངལ་ཡིན་དུས་འདི་དཀའ་ངལ་ཆེན་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་འདིའི་གི་བཅའ་ཁྲིམས་བསྐྱར་བཅོས་ཀྱི་ལམ་ནས་དཀའ་ངལ་དེ་ཚོ་སེལ་མ་ཐུབ་པ་ཡིན་ན། དེ་མ་འོངས་པ་ཡིན་ན་ད་ང་ཚོ་གལ་ཆེ་ཤོས་དེ་གནད་འགག་ཆེ་ཤོས་དེ་ང་རང་ཡིན་ན་ད་ཅིག་ང་ཚོ་སྤྱིར་བོད་མི་ཡང་རེད། ཁྱད་པར་དུ་བཙན་བྱོལ་སྒྲིག་འཛུགས་ནང་གི་ང་ཚོ་བོད་མི་དེ་ཚོ་ཡིན་ན་ཅིག་མཐུན་སྒྲིལ་གྱི་ཅིག་དངོས་གནས་ཀྱི་གནས་བབ་ཀྱི་ཐོག་ནས་འདི་དཀའ་ངལ་ཆེན་པོ་ཅིག་ལྷུང་གི་རེད་བསམ་པའི་འདི་ང་ཚོ་ད་ལྟ་ཁོ་ལྟ་བསྡད་པ་ཡིན་ན་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་དཀའ་ངལ་ཆེ་ཤོས་ཅིག་རེད། ང་ཚོ་ད་ནུས་པ་ཅིག་དང་སྟོབས་ཤུགས་ཅིག་དང་དེ་འདྲའི་གལ་སྲིད་སྤང་དགོས་ཀྱི་ཡོད་ན། ཨ་ནི་དེ་མཐུན་སྒྲིལ་དང་དང་པོ་རྡོག་རྩ་གཅིག་སྒྲིལ་དེ་འདྲའི་མེད་པ་ཡིན་ན། ཨ་ནི་དེ་ཁོ་ནུས་པ་དེ་ཡོང་ཡ་མེད་ཆོག་ཅིག་ཆགས་དགོས་རེད། བྱས་ཙང་དེ་ཡིན་དུས་དེ་གནད་འགག་ཆེ་ཤོས་ཅིག་དེ་ཚོར་གི་ཡོད། ད་དེ་ལས་འཕྲོས་པའི་གི་ཏན་ཏན་མང་པོ་ཡོང་གི་རེད། ཁྱད་པར་དུ་ད་ད་ལྟའི་གི་ཆ་ལ་ཆ་མཚོན་པ་ཡིན་ན། ང་ཚོ་མཛད་གཙོ་རྣམ་པ་ག་འདྲས་ཅིག་ཡ་གསར་པ་ཕེབས་པ་ཡིན་ན། ཁོ་དེ་འགྲོ་སའི་གི་ལམ་ཁ་དེ་ཡོད་མ་རེད། བྱས་ཙང་དེ་དཀའ་ངལ་ཆེན་པོ་ཅིག་རེད་ལ། མ་འོངས་པ་ད་ག་ནང་བཞིན་ནས་ལྷག་པ་ཡིན་ན་དེ་དཀའ་ངལ་ཆེ་རུ་འགྲོ་ཡ་ཅིག་དང་། ད་ཡར་ཡོང་སའི་གི་ལམ་ཁ་དེ་མེད་པ་ཡིན་ན། ཨ་ནི་ཡར་ཡར་སྡིངས་ཆ་ཐོག་ལ་སླེབས་བྱས་ནས་ལས་ཀ་བྱེད་ཡག་གི་ཁོ་གོ་སྐབས་ཁོ་རང་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེ་ཡང་ཉེན་ཁ་ཆེན་པོ་ཅིག་ད་དེ་འདྲའི་གི་རབ་དང་རིམ་པ་ཏན་ཏན་མང་པོ་ཅིག་འཕྲད་རྒྱུ་གི་སོ་སོ་ཡིན་ན་ཡོང་སྲིད་པའི་གི་ཅིག་ཉེན་ཁ་འདྲ་བོ་དེ། ད་ང་ཚོ་ད་ལྟའི་གི་གནས་བབ་ལ་བསམ་བློ་བསྐུར་བ་ཡིན་ན་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་འོ་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་ནས་དྲི་བ་གསུམ་པ་འདི། བཅའ་ཁྲིམས་བསྐྱར་བཅོས་དེ་ལ་རེ་བ་ཡོད་པའི་དབང་དུ་བྱས་པ་ཡིན་ན། བཅའ་ཁྲིམས་ཀྱི་ནང་ལ་བསྐྱར་བཅོས་མ་བྱས་པར་འཇོག་ཐབས་མེད་པའི་གནད་དོན་ག་ཚོད་ཅིག་ཁྱེད་ཀྱིས་གཟིགས་ཀྱི་ཡོད་ན་དེ་ཚོ་ངོ་སྤྲོད་ཅིག་གནང་ན་ག་འདྲ་འདུག་ལགས་སོ། རེད་ད། བཅའ་ཁྲིམས་བསྐྱར་བཅོས་དེ་ནང་ལོགས་ལ་གལ་ཆེ་ཤོས་འདྲ་བོ་དེ། ད་སྤྱིར་བཏང་ང་ཚོའི་གི་ད་ལྟའི་གི་བཅའ་ཁྲིམས་དེ་གཏན་འབེབས་བྱས་ནས་ད་མི་ལོ་60་ལྷག་མ་གཏོགས་འགྲོ་ཡོད་མ་རེད། དེའི་གི་ནང་ལོགས་ལ་ཚང་མ་ཅིག་འགྲིག་བསྡད་ཡ། ཕུན་སུམ་ཚོགས་བསྡད་རྒྱུ། ཨ་ནི་ད་འདི་ལས་སྒར་ནས་གི་མི་དགོས་རྒྱུ་དེ་འདྲའི་གནས་སྟངས་གི་ཆགས་དགོས་མ་རེད། ཁོ་རིམ་པས་བཞིན་དུ་འཐབ་རྩོད་བྱས་ནས་བཤད་རེས་གཏམ་རེས་མང་པོ་ཅིག་བྱས་ནས་དེའི་ནང་ལ་རིམ་པས་རིམ་པས་ཁོ་དུས་ཚོད་དང་གནས་བབ་དང་དེ་འདྲའི་མང་པོ་ཅིག་ཐོག་ནས་ཁོ་རིམ་པས་འགྲོ་དགོས་ཡ། དེ་སྔ་འགྲིག་བསྡད་རྒྱུ་ཡིན་ན་ད་ལྟའི་གི་གནས་སྐབས་ཐོག་ལ་འགྱུར་བ་གཏོང་དགོས་ཡ། ད་ལྟ་འགྲིག་བསྡད་ཆོག་ཡོད་ན་མ་འོངས་པ་འགྱུར་བ་གཏོང་དགོས་ཡ་དེ་འདྲའི་གནད་དོན་མང་པོ་ཅིག་ཆགས་ཀྱི་ཡོད་རེད། ཁོ་དེ་ག་འདྲའི་ཅིག་ཡིན་པ་ཡིན་ན། བྱས་ཙང་དེ་ཡིན་དུས། ད་ལྟ་འདི་གི་ཁ་ཚ་དགོས་གཏུགས་ཀྱི་གལ་ཆེ་ཤོས་འདྲ་བོ་དེ་ང་རང་འདྲ་བོ་ཡིན་ན། ད་ལྟ་ང་ཚོ་ཁྲིམས་ཞིབ་པའི་གི་འོས་ཤོག་གི་ཐོག་ལ་ཡིན་པ་ཡིན་ན། འདི་འགྱུར་བ་མ་གཏོང་ཐབས་མེད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། འདི་གནད་དོན་ག་རེ་རེད་ཟེར་བ་ཡིན་ན། ད་སྔོན་མ་ཁོ་བཅའ་ཁྲིམས་ཐོག་མར་གཏན་འབེབས་བྱེད་དུས་བཅའ་ཁྲིམས་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་གཏན་འབེབས་བྱས་བཞག་པའི་གི་ནང་ལོགས་ཀྱི་ཁྲིམས་ཞིབ་པའི་གི་འོས་ཆོས་དེ་ད་ལྟ་བར་དུ་རག་ཡོད་མ་རེད། བྱས་ཙང་དེ་མ་རག་དུས་ད་ང་ཚོ་དེ་ལ་འགྱུར་བ་ཅིག་གཏོང་དགོས་ཡ་གི་གནད་དོན་ཅིག་ཆགས་དགོས་རེད་བསམ་གྱི་འདུག་བྱས་ཙང་དེ་རྩ་བ་ནས་བསྒྱུར་བཅོས་གཏོང་དགོས་ཡ་བསྐྱར་བཅོས་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཚོར་གྱི་ཡོད། ད་ག་ནང་བཞིན་གྱི་ད་ང་ཚོ་རྩ་བའི་གི་དེའི་འོག་ལ་ཕལ་ཆེར་དྲི་བ་ནང་ལ་སླེབས་ཀྱི་འདུག་བསམ་གྱི་འདུག་ད་ང་ཚོ་དམ་འབུལ་བྱེད་ས་རེད། དེའི་ཐོག་ལ་ཡིན་ན་དེ་དཀའ་ངལ་ཆེན་པོ་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ཏན་ཏན་དེ་འགྱུར་བ་གཏོང་དགོས་ཡ་ཅིག་ལ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད། ད་འདི་ཚོའི་གི་ཐོག་ནས་གལ་ཆེ་ཤོས་དེ་དེ་རེད། རྒྱབ་ལྗོངས་ཀྱི་འགྲེལ་བཤད་ཅིག་གོ་བ་བརྒྱབ་མ་དགོས་པ་ཐོག་ནས་ཁོ་ངོ་གདོང་ག་རེ་ཡིན་པ་དེ་ཁྲིམས་ཟེར་དུས་ཁོ་ངོ་གདོང་ག་རེ་ཡིན་པ་ཐོག་དེའི་ཐོག་ལ་ཁོ་ཚང་མས་ཀྱི་གོ་བ་ལེན་ཐུབ་ཡ་ཅིག་གསལ་པོ་ཆགས་ཐུབ་ཡ་ཅིག་མ་གཏོགས་དེ་ལ་ཅིག་བཅའ་ཁྲིམས་མཁས་དང་མི་མཁས་ཟེར་ཡ་དང་གོ་བ་རྒྱབ་ལོག་དེ་རྒྱག་རྒྱུ་ཡོད་པ་བྱས་པ་ནི་རྙོག་དྲ་མང་པོ་ཅིག་ཆགས་ཀྱི་རེད། བྱས་ཙང་དེ་ཡིན་དུས་འདིའི་ཐོག་ལ་ཁ་གསལ་པོ་བཟོ་དགོས་ཡ་ཁྲ་ར་ཁྲིམས་མང་པོ་ཡོད་རེད། ད་གལ་ཆེ་ཤོས་དེ་ད་ལྟ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དེ་ནས་དྲི་བ་བཞི་པ་དེ། བཅའ་ཁྲིམས་བསྐྱར་བཅོས་ཡག་པོ་བྱུང་བ་ལ་ཆ་བཞག་པ་ཡིན་ན། བཅའ་ཁྲིམས་ཉམས་ལེན་བྱེད་ཕྱོགས་དེ་གཞུང་མང་གཉིས་ཀྱི་གང་ཟག་ལ་རག་ལས་ཡོད་དུས། ཁྲིམས་ཉམས་ལེན་བྱེད་ཕྱོགས་ཀྱི་ཐད་ནས་དམངས་གཙོའི་སྐུ་དབང་དེ་གང་ཟག་གི་དབང་སྒྱུར་འོག་ལ་ཤོར་བའི་ཉེན་ཁ་འདྲ་གཟིགས་ཀྱི་ཡོད་ན། རེད། དེ་དྲི་བ་དེ་གནད་འགག་ཆེན་པོ་གལ་ཆེན་པོ་ཆགས་ཀྱི་འདུག་རེད། ང་ཚོ་མང་གཙོ་ཟེར་དུས་ད་ཁྲིམས་ཀྱི་འོག་ལ་འགྲོ་དགོས་ཡ་གནད་འགག་ཆེན་པོ་ཅིག་ཆགས་དགོས་པ་རེད། དེ་ཅིག་མང་གཙོ་ཟེར་ཡ་དེ་གང་ཟག་གི་དབང་སྒྱུར་དང་ཅིག་སྟོབས་ཤུགས་ཀྱི་འོག་ལ་སོང་པ་ཡིན་ན་ཨ་ནི་ང་ཚོ་མང་གཙོ་ཟེར་ཡ་དེ་ཁོ་མིང་ཙམ་མ་གཏོགས་དོན་ལ་དེ་གནས་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ང་རང་འདྲ་བོ་བྱས་ན་ང་ཚོའི་གི་ད་ལྟའི་གི་སྤྱི་ཚོགས་ཟེར་ན་མི་འདུག་གང་ལྟར་མང་གཙོའི་གི་སྒྲོམ་གཞི་འདྲ་བོ་བསམ་བློ་འཁོར་བ་ཡིན་ན་འདི་གང་ཟག་གི་དབང་སྒྱུར་ཟེར་ན་མི་འདུག་གང་ལྟར་དེའི་གི་དབང་ཤེད་ཀྱི་ཐོག་ནས་འགྲོ་གི་འདུག་བསམ་པའི་ང་ཚོར་སྣང་ཆེན་པོ་ཡོད། དེ་ད་གནད་དོན་ཁ་ཤས་ཡོད་རེད། དཔེར་ན་སྤྱིར་བཏང་མང་གཙོ་ཟེར་དུས་མི་མང་གི་རང་བཞིན་གྱི་ཐོག་ནས་མི་མང་གི་འདི་གི་གོ་རྟོགས་ཀྱི་ཐོག་ནས་འགྲོ་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། མི་མང་ལ་གོ་རྟོགས་མེད་པ་ཡིན་ན་ཨ་ནི་མང་གཙོ་ཟེར་ཡ་དེ་ཁོ་ང་ཚོ་ཉེན་ཁ་ཆེན་པོ་ཅིག་ལ་མཐོང་གི་ཡོད། བྱས་ཙང་དེ་ཡིན་དུས་འདི་གི་ཐོག་ནས་དེ་མི་མང་ལ་གོ་རྟོགས་མེད་པ་ཡིན་ན་ཡིན་ན་མི་ཁ་ཤས་ཅིག་ཁ་ཤས་ཚིག་ཤེས་ཡོད་མཁན་དང་རྐུབ་བཀྱག་ཐོབ་དང་གོ་ས་མིང་དང་སྙན་གྲགས་དེ་འདྲའི་གི་ཅིག་སླེབས་པ་ཡིན་ན་ཨ་ནི་དེ་གི་ཁྲིད་འགྲོ་གི་རེད། དེའི་གཡོ་འོག་ལ་ཁོ་ཚུད་འགྲོ་ཡ། ག་རེ་ཟེར་ན་རྒྱུ་མཚན་ད་མི་མང་ལ་དེ་གི་གོ་རྟོགས་དེ་མེད་ཚར་དུས་ཨ་ནི་ཁ་ཤས་ཅིག་གི་བཤད་པ་ལ་བརྟེན་བྱས་ནས་ཨ་ནི་དེ་གི་ལམ་ཁ་འགྲོ་འགྲོ་བ་ཡིན་ན་དེ་ཉེན་ཁ་ཚ་པོ་ཞེ་དྲག་ཆགས་ཀྱི་རེད། དེ་ང་ཚོ་མང་གཙོ་ཚད་ལྡན་དེ་ཆགས་ཀྱི་ཡོད་མ་རེད། མང་གཙོ་ཟེར་དུས་ཁོ་མི་མང་མང་གི་གཙོ་བོ་བྱས་ནས་དེའི་གི་ཐག་གཅོད་དེ་གཙོ་བོ་བྱས་ནས་དེའི་གི་རྣམ་དཔྱོད་དང་རིག་པ་སྤངས་བྱས་ནས་དེའི་གི་ཐག་གཅོད་བྱས་བཞག་པ་དེ་ལ་གཙོ་བོ་འཛིན་དགོས་ཡ་དེ་མང་གཙོ་ཆགས་དགོས་མ་གཏོགས་ད་མི་ཁ་ཤས་ཚིག་ཤེས་ཁ་ཤས་ཅིག་ཡོད་ཆོག་ཅིག་དང་རྐུབ་བཀྱག་ཡོད་ཆོག་ཅིག་གིས་ཅིག་འོག་ལ་སོང་དེའི་གི་དབང་སྒྱུར་གི་ཟེར་ན་མི་འདུག་སྟོབས་ཤུགས་ཟེར་ན་མི་འདུག་གང་ལྟར་དེའི་གི་ཁ་དབང་ཚིག་དབང་གི་འོག་ལ་སོང་བ་ཡིན་ན་དེ་ནི་ང་ཚོ་དེ་མང་གཙོ་ཚད་ལྡན་ཆགས་དགོས་མ་རེད། བྱས་ཙང་དེ་ཡིན་དུས་ད་འདིའི་གི་ང་ཚོ་ཚང་མ་མི་མང་གི་ཐོག་ལ་ཡིན་ན་དངོས་གནས་འདིའི་གི་ཐོག་ལ་ད་རྐྱེན་ངན་གྲོགས་ཤར་ཟེར་ན་མི་འདུག་གང་ལྟར་ད་ལོ་ན་ནིང་འདྲ་བོ་ཡིན་པ་ཡིན་ན་ཏོག་ཙམ་མི་མང་གི་དེའི་ཐོག་ལ་ཡ་ཅིག་དོ་སྣང་བྱེད་ཡ་དང་ཨ་ནི་ཅིག་གང་ལྟར་སློབ་སྦྱོང་བྱེད་ཡ་དང་ཅིག་བཤད་རེས་གཏམ་རེས་མང་པོ་ཅིག་ཡོང་གི་ཡོད་རེད། དེ་ངས་རྐྱེན་ངན་གྲོགས་ཤར་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཡོད་སླེབས་དགོས་ཀྱི་རེད། ཡོང་དགོས་ཀྱི་རེད། ང་ཚོ་མང་གཙོ་ཚད་ལྡན་ཅིག་ཆགས་དགོས་ན། མང་གཙོའི་གི་ཁྲིམས་དང་སྒྲིག་གཞི་མང་གཙོ་ཟེར་ཡ་དེ་ཅི་ཡང་རེད། ད་ག་ནང་བཞིན་གྱི་ཅིག་འདི་གི་ཁྲིམས་སྒྲིག་རེད། ཚང་མས་གི་ཅིག་ང་ཚོའི་གི་སྤྱི་ཚོགས་ཀྱི་གནས་བབ་རེད། ཚང་མ་གོ་རྟོགས་དགོས་ཡ། དེ་ཡང་ཅིག་མི་རང་རང་སོ་སོའི་གི་རྣམ་འགྱུར་དེ་བེད་སྤྱོད་གཏོང་བྱས་ནས་གང་ལྟར་གུ་ཡངས་ཀྱི་ཐོག་ནས་ཐག་གཅོད་ཅིག་བྱས་པ་ཡིན་ན་གུ་ཡངས་ཀྱི་ཐོག་ནས་ཐག་གཅོད་བྱེད་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་མ་ཚད་པའི་དེ་རིང་ཁ་སང་སྤྱི་བཏང་གི་ཅིག་བརྒྱུད་ལམ་གྱི་ཐོག་ནས་ཡིན་ན་འདྲ། གང་ལྟར་ང་ལ་དེ་འདྲའི་ཁ་ཤས་ཤིག་ཡོང་བསྡད་ཀྱི་འདུག་སྤྱི་བཏང་ད་ཚང་མ་ལ་སྤྱི་བཏང་ཁོ་ཡོང་ཆོག་ཡ་ཅིག་དང་ཡོང་ཡ་ཅིག་ད་ངོས་འཛིན་བྱས་ན་མ་འགྲིག་པ་གང་ཡང་ཡོད་མ་རེད་དེ། གང་ལྟར་དེ་ཚོའི་གི་རེ་བ་ཅིག་ཡོད་རེད། ང་ཚོ་ད་ལྟ་ཅིག་ཐག་གཅོད་བྱེད་ཡ་དེ་ཡང་འཇིགས་སྐུལ་དང་ སྡིགས་ར་ཅིག་གི་འོག་ནས་འགྲོ་དགོས་ཡ་འདྲ་བོ་དེ་འདྲའི་གི་ཐོག་ནས་བསམ་མནོ་འཁོར་མཁན་གང་ཟག་ཉུང་ཤས་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་འདི་ཚོ་ཡིན་པ་ཡིན་ན། ད་ལྟའི་གི་ང་རང་ཚོ་གྲོས་ཚོགས་འཐུས་མི་45ཡོད་རེད། སུ་གཅིག་ལ་དེ་འདྲའི་གི་ཐོག་ནས་འགྲོ་གི་རེད་བསམ་གི་མི་འདུག་ལ། ད་ལྟ་དེ་སྐད་ཆ་བཤད་བསྡད་མཁན་རང་ཉིད་ལྟ་བུ་ཆ་མཚོན་པ་ཡིན་ན། རྩ་བ་རང་ནས་ཅིག་དེའི་གི་ཐོག་ནས་རྣམ་པ་ཚོ་དགོངས་པ་བཞེས་གི་ཡོད་ན། རྩ་བ་ཉིད་ནས་ཅིག་ཡོང་ཡ་མེད་འཇོག་ཅིག་ཐོག་མ་ཉིད་ནས་སོ་སོ་ཡར་ལངས་བྱས་ནས་གང་ལྟར་དམ་འབུལ་བྱས་པའི་གི་ཉིན་མོ་དེ་ནས་ཨ་ནི་འཇིགས་ཞུམ་ཆགས་སྡང་མེད་པའི་གི་ཐོག་ནས་ཨ་ནི་གང་ལྟར་ལས་དོན་ག་རེ་ཡིན་ན་གཉེར་གི་ཡིན་ཟེར་ཡ་དེ་ཁས་ལེན་དམ་བཅའ་གཙང་མ་གཙང་རྐྱང་ཞུས་པ་ནང་བཞིན་བྱས་ནས་གང་ལྟར་མུ་མཐུད་ནས་ལས་དོན་ལ་འགྲོ་གི་རེད། བྱས་ཙང་དེ་ཡིན་དུས་དེའི་ཐོག་ནས་སྤྱིར་བཏང་རེ་བ་རྒྱག་མཁན་ཡོད་སྲིད་པ་རེད། ཁོ་གང་ཟག་ལ་མ་འདྲ་བ་མང་པོ་ཡོད་རེད། བྱས་ཙང་འདི་ཚོ་ཡིན་ན་ཅིག་ད་གང་ལྟར་སྤྱིར་བཏང་ཁོ་མི་ཟེར་ཡ་དེ་བསམ་བློ་འཁོར་སྟངས་མ་འདྲ་བ་ཡོང་གི་རེད་དེ། གང་ལྟར་དེ་ཚོ་ལ་འགྲོ་ས་མེད་པ་ཅིག་ལ་ཏན་ཏན་ཚང་མས་ཀྱི་ངོས་འཛིན་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་ནས་དྲི་བ་ལྔ་པ་དེ། བཅའ་ཁྲིམས་དང་འབྲེལ་བའི་དཀའ་ངལ་ཆེ་ཤོས་དེ་དམ་འབུལ་ཞུ་ས་གཏན་འཁེལ་མ་ཐུབ་པ་དེ་རེད། ཁྱེད་ཀྱིས་དགོངས་ཚུལ་བྱས་ན་དམ་འབུལ་ཞུ་ས་ཡག་ཤོས་དེ་ག་རེ་ཅིག་ལ་དགོངས་པ་བཞེས་ཡོད། རེད། ད་ལྟ་གོང་དུ་ཕྱོགས་ཙམ་གསུངས་པ་རེད། ད་འདི་ད་རེས་ལམ་ཁ་འགག་སྒོ་འདྲ་བོ་དེ་ཞུས་ཡོད་རེད། དེའི་ནང་ལ་གནད་འགག་ཆེན་པོ་ཅིག་ད་རེས་གང་ལྟར་མང་པོ་ཅིག་ཞུས་མེད། དེ་ལ་ཁོ་དྲི་བ་ཅིག་སླེབས་ཀྱི་ཡོད་དུས། དེ་གནད་འགག་ཆེན་པོ་ཅིག་ང་རང་ཉིད་ཀྱིས་ཚོར་གྱི་ཡོད་ལ། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་འདི་གནད་འགག་ཆེན་པོ་ཅིག་བརྩིས་ཡོད་རེད། འདི་གནད་འགག་ཆེན་པོ་ཅིག་བརྩིས་པའི་གི་ང་ཚོ་བརྒྱུད་རིམ་འདྲ་བོ་བསམ་བློ་བསྐོར་བ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཟེར་ཡ་དེ། བོད་མི་མང་གྲོས་ཚོགས་ཀྱི་འོག་གི་ཐག་གཅོད་བྱེད་མཁན་གྱི་ཚད་མཐོ་ཤོས་དེ་རེད། བྱས་ཙང་དེའི་གི་རྒྱུན་ལས་ཀྱི་ཐོག་ནས་འདི་ཐེངས་མ་གཉིས་གྲོས་གཞི་གྲོས་འཆར་འཁྱེར་ཡོད་རེད། ཐེངས་མ་གཉིས་འཁྱེར་ཡ་དེ་ཡང་སྤྱི་མང་ཐོག་ནས་འཁྱེར་ཡོད་རེད། དེ་གནད་འགག་ཆེན་པོ་ཅིག་བརྩིས་ཀྱི་ཐེངས་མ་གཉིས། དང་པོ་དེ་མ་སོང་བ་ཡིན་ན་འདྲ། གང་ལྟར་ཐེངས་མ་གཉིས་པ་འཁྱེར་ཡོད་རེད། འདི་འཁྱེར་བ་དེ་ཡང་ཅིག་ང་ཚོ་ཡ་ཡ་རྩོད་པ་རྒྱག་ས་ཅིག་དང་ཅིག་ཁ་ཚུགས་ཚིག་ཚུགས་བྱེད་ས་འདྲ་བོ་དེ་འདྲ་བྱས་ནས་ཅིག་རྩེད་མོ་རྩེ་ས་འདྲ་བོ་དེ་འདྲ་རྩ་བ་རང་ནས་མ་རེད། འདི་གལ་ཆེན་པོ་ཅིག་ཚོར་བྱས་ནས་བརྒྱུད་རིམ་ཅིག་དེ་འཁྱེར་བྱས་ཡོད་རེད། ད་ག་ནང་བཞིན་གྱི་ཁ་སང་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཚོགས་གཙོ་གིས་གསུངས་པ་ནང་བཞིན། ད་ལྟ་ཚོགས་གཙོ་སྦྲེལ་པོ་གི་ལམ་སྟོན་གྱི་ནང་ལོགས་ལ་ལམ་སྟོན་གནད་འགག་གསུམ་ཕེབས་ཡོད་རེད། དེའི་ནང་ལོགས་ལ་གནད་འགག་གཅིག་དེ་དམ་འབུལ་བྱེད་ས་དེའི་ལམ་ཁ་དེ་སེལ་ཡག་གི་ཐབས་ཤེས་ཨེ་ནས་བྱེད་ཤོག་ཟེར་ནས་བཀའ་དེ་གནང་ཡོད་རེད་ལ། ད་ལྟ་ཁ་སང་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གི་ཚོགས་གཙོ་གི་ངོས་ནས་ཡིན་ན། ཨ་ནི་དེ་གནད་འགག་ད་ལན་གྱི་འདིའི་གི་ནང་ལོགས་ལ་གནད་འགག་ཆེ་ཤོས་དེ་དམ་འབུལ་བྱེད་ས་ཆགས་བསྡད་ཡོད་ཟེར་ནས་ཨ་ནི་གསལ་བསྒྲགས་བྱས་ཡོད་རེད། བྱས་ཙང་དེ་ཡིན་དུས་འདི་ང་ཚོ་གནད་འགག་ཆེན་པོ་ཅིག་འདི་གནད་འགག་ཆེན་པོ་ཅིག་ག་རེ་ཆགས་ཡོད་རེད་ཟེར་ན། ད་ཡར་ལམ་ཁ་འདྲ་བོ་དེ་ཡར་ཡོང་ས་འདྲ་བོ་དེ། ད་ད་ལྟ་མང་པོ་ཅིག་གསུང་གི་རེད། ཁྲིམས་ཞིབ་པ་དགོས་ཀྱི་འདུག་ཟེར། ཨ་ནི་བཀའ་བློན་དགོས་ཀྱི་འདུག་ཟེར། བཀའ་བློན་དགོས་འདུག་ཁྲིམས་ཞིབ་པ་དགོས་འདུག་ཚང་མས་བསམ་གྱི་རེད། ང་རང་ཉིད་ལྟ་བུ་ཆ་མཚོན་པ་ཡིན་ན་བཀའ་བློན་དང་ཁྲིམས་ཞིབ་པ་དེ་ཚོ་དགོས་ཡ་ཅིག་ལ་ངོས་འཛིན་བྱེད་དགོས་མ་གཏོགས་པའི་ཅིག་དེ་ལ་ཅིག་དེ་ག་ཅིག་སྣང་མེད་གཏོང་ཡོད་ཀྱང་རྩ་བ་ནང་ནས་མེད། འདི་ཚོ་ང་ཚོ་ཅིག་ཕྱག་ལས་ཡན་ལག་ག་འདྲས་ཅིག་ཡིན་པ་ན་ཕུན་སུམ་ཚོགས་པ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཚོར་གྱི་ཡོད། བྱས་ཙང་དེ་ཡིན་དུས་འདི་དགོས་ཀྱི་ཡོད་ན། གནས་ཡར་ཡོང་སའི་གི་ལམ་ཁ་དགོས་རེད། ད་ལྟ་མང་པོ་ཅིག་དེ་འདྲའི་གསུངས་བསྡད་ཀྱི་འདུག་བ། ཕལ་ཆེར་བཀའ་བློན་འདྲ་བོ་དེ་ཚོ་ཅིག་ཁྲིམས་ཞིབ་པ་དེ་ཚོ་འདྲ་བོ་ཅིག་ཡ་ཡ་དེ་ཅིག་བཀག་དེ་ཆོག་འདྲ་བོ་བཟོ་འདྲ་བོ་དེ་འདྲའི་གསུང་གི་འདུག་འདི་ཁོ་ཡ་ཡ་འགྲོ་ས་ལམ་ཁ་ཡོད་མ་རེད། ད་ང་ཚོ་དམ་འབུལ་བྱེད་སའི་གི་གྲོས་གཞི་གྲོས་འཆར་ཐེངས་མ་གཉིས་འཁྱེར་ཡོད་རེད། གཉིས་ཀ་སོང་ཡོད་མ་རྣམ་པ་ཚོ་མཁྱེན་ཡོད་རེད། འདི་དངོས་གནས་ཡིན་ན་འདི་འགྲོ་དགོས་ཡག་གི་གནད་འགག་འདྲ་བོ་ཆགས་ཀྱི་ཡོད་རེད། ང་ཚོ་རྒྱུན་ལས་ཀྱི་ནང་ལོགས་ལ་སྤྱི་མོས་ཀྱིས་སླེབས་བསྡད་ཆོག་ཅིག་ལ། ད་དེ་ག་དེའི་ནང་ལོགས་ལ་ང་ཚོ་གྲུབ་ཆ་ག་འདྲས་ཅིག་ཡོད་རེད་དེ་ཚང་མས་མཁྱེན་དགོས་རེད། བྱས་ཙང་དེའི་གི་སྤྱི་མོས་ཀྱིས་སླེབས་བསྡད་ཆོག་ཅིག་ལ་གྲོས་ཚོགས་ཀྱི་ནང་ལོགས་ལ་དངོས་གནས་ཡིན་ན་ཅིག་གཏན་འབེབས་བྱས་པ་ཡིན་ན་ཁོ་ཅིག་སྤྱི་མོས་མ་སོང་བ་ཡིན་ན་ཅིག་མང་མོས་ཐོག་ལ་ཚད་མཐོན་པོ་འགྲོ་ཡ་དེ་ལ་ཁོ་དངོས་གནས་ཡིན་ན་ཚོད་དཔག་ཅིག་དགོས་ཡ་ཅིག་ཆགས་དགོས་རེད། ཡིན་ན་དེ་ང་ཚོ་འགྲོ་དགོས་ཡོད་མ་རེད། དེ་ཁོ་ད་ད་ལྟའི་གི་སྤྱི་ཚོགས་ཀྱི་གནས་བབ་ཡིན་ན་འདྲ། གང་ལྟར་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། གང་ལྟར་སོ་སོ་གི་རྣམ་དཔྱོད་བེད་སྤྱོད་གཏོང་བྱས་ནས་གུ་ཡངས་ཀྱི་ཐོག་ནས་གུ་ཡངས་མོའི་ཐོག་ནས་སོ་སོའི་གི་རྣམ་དཔྱོད་ཐོག་ལ་ཐག་གཅོད་བྱེད་མ་ཐུབ་པ་དེ་དེ་ལ་དཀའ་ངལ་ཆེན་པོ་ཅིག་ཡིན་དུས། བྱས་ཙང་དེ་ཡིན་དུས་གང་ལྟར་འདིའི་ཐོག་ལ་ཅིག་ལམ་ཁ་འདྲ་བོ་དེ་ཡར་གྲོགས་འདྲ་བོ་བྱེད་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། འོ་དེ་ཞུ་ཡ་ཡིན། ཁྱེད་ཀྱིས་ད་ལྟ་དེ་དམ་བཅའ་ཞུ་ས་དེ་ག་རེ་ག་རེ་ཡག་འགྲོ་རྩིས་ཡོད། ད་ཁ་ཅིག་གིས་རྒྱལ་བ་རིན་པོ་ཆེ་སྐུ་པར་དེ་ ཡག་པོ་རེད་ཟེར་གི་འདུག་ཁ་ཅིག་གིས་བཅའ་ཁྲིམས་ཡག་པོ་ཡོད་རེད་ཟེར་གི་ཡོད་རེད། ཁ་ཅིག་གིས་ཨ་ནི་མ་ཎི་བཀའ་འབུམ་ཡག་པོ་ཡོད་རེད་ཟེར་གི་ཡོད་རེད། ད་ཁྱེད་འདྲ་བོ་ཡིན་པ་ཡིན་ན་ད་ག་རེ་རེད་དགོངས་པ་བཞེས་གི་ཡོད། ད་ང་ཚོ་དྲི་བ་དེ་ཅིག་ཡོད་ལགས། འདི་ཡག་འདུག་སོང་བ་ཅིག་ལགས་རེད། རེད། ད་ང་འདྲ་བོ་ཡིན་ན་ད་ལྟ་ད་ང་འདི་ནས་ཞུས་བཞག་ན་མ་འགྲིག་པ་གང་ཡང་མི་འདུག་སོ་སོ་ཡིན་ན་ད་རྒྱུན་ལས་བྱས་ནས་རྒྱུན་ལས་ཀྱི་ནང་ལ་ལས་ཀ་བྱས་ནས་ལོ་2་ད་མ་ཟིན་ཙམ་ཞིག་འགྲོ་དགོས་པ་རེད། ང་ཚོ་ཅིག་བཅའ་ཁྲིམས་ཟེར་ཡ་དེ། ཁྲིམས་སྒྲིག་ཟེར་ཡ་དེ་ཚང་མས་ཀྱི་བརྩི་བཀུར་བྱེད་པ། དེ་གོང་ན་མེད་པ་བླ་ན་མེད་པ་ཅིག་ཡིན་དུས། དེའི་གི་མདུན་ལ་བྱེད་པ་ཡིན་ན། དེ་ང་ཚོ་ཅིག་ད་ལྟ་གི་ཏན་ཏན་རྒྱལ་ཁབ་དེ་འདྲའི་ཁ་ཤས་དེ་འདྲའི་བཅའ་ཁྲིམས་ཀྱི་མདུན་ལ་དམ་བཅའ་འབུལ་ཡ་དེ་འདྲ་བྱེད་ཀྱི་འདུག་བྱས་ཙང་དེ་ཡིན་དུས་དེའི་གི་མདུན་ལ་བྱས་ན་སོ་སོ་ཡིན་ན་དེ་ཡག་པོ་ཅིག་མཐོང་གི་ཡོད། བྱས་ཙང་དེ་ཡིན་དུས་ཨ་ནི་ད་འདིའི་གི་ཅིག་ང་ཚོ་ལམ་ཁ་ད་གང་ལྟར་ཁ་སང་སྔོན་མ་མཁས་པ་ནང་བཞིན་བྱས་ནས་གང་ལྟར་ཁྲིམས་ཞིབ་པ་ཁོ་ཆད་པ་ཡོད་པའི་ཚེ་ན་དེ་མདུན་ལ་ཕུལ་ན་ཁོ་དེ་མ་འགྲིག་པ་གང་ཡང་ཡོད་མ་རེད། བྱས་ཙང་དེ་མེད་པའི་ཚེ་ན་ཨ་ནི་བཅའ་ཁྲིམས་ཀྱི་མདུན་ལ་དམ་བཅའ་ཕུལ་བ་ཡིན་ན་དེ་སུ་གཅིག་ལ་དཀའ་ངལ་ཡོད་པ་གཅིག་ལ་རྩ་བ་རང་ཚུར་དགོས་མེད་ལ། ང་ཚོ་གཅིག་མང་གཙོའི་གི་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་འཁོར་བ་ཡིན་ན་གཅིག་ང་ཚོ་ཆོས་ལུགས་ཀྱི་གཅིག་དད་མོས་ཀྱི་ཐོག་ནས་དེ་འདྲའི་མ་ཡིན་པ་ཁྲིམས་སྒྲིག་གཅིག་གི་ཐོག་ལ་ང་ཚོ་གཅིག་འོག་ལ་འགྲོ་དགོས་དུས་དེའི་འོག་ལ་དམ་བཅའ་ཕུལ་བ་ཡིན་ན་དེ་གནད་འགག་ཆེན་པོ་གཅིག་ཚོར་གི་ཡོད། འོ་དེ་འདྲའི་གཅིག་ད་ངའི་གི་འདོད་པ་འདྲ་བོ་བྱས་ན་དེ་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་དེ་ནས་དྲི་བ་དྲུག་པ་དེ། བཙན་བྱོལ་བོད་མིའི་སྤྱི་དམངས་ཁྲིམས་ཡིག་དོན་ཚན་69་པའི་ལྟ་བ་ཁྲིམས་ཀྱི་ངོས་བཞེས་སྐད་ཡིག་གཞན་ནས་སུ་མུ་འཁྲུལ་ཞེས་པའི་ཁྲིམས་ཡིག་ཚན་པ་དེ་བཙན་བྱོལ་བོད་མིའི་ད་ལྟའི་རྙོག་དྲ་དེའི་འབྱུང་ཁུངས་ལྟ་བུ་ཆགས་ཡོད་པས་ཚན་པ་དེ་མུ་མཐུད་ནས་བཞག་ན་མི་བརྗེ་པོ་བརྒྱབ་པ་ཡིན་ན་ཡང་ཁྲིམས་རང་འཇགས་ལྷག་ཡོད་དུས་དེ་ཉེན་ཁ་ཆེན་པོ་ཅིག་མ་རེད་པས། རེད་ལ། ད་འདི་ད་ང་ཚོ་སྐད་གྲགས་ཚ་པོ་ཆགས་ཡ་དེ་ད་འདིའི་ཐོག་ལ་ཆགས་ཡོད་རེད། རྙོག་དྲ་ཆེན་པོ་ཆགས་ཡ་དེ་འདི་ནི་གི་ད་འབྱུང་རྩ་འདྲ་བོ་དེ་འདི་ནི་ཆགས་ཡོད་རེད། ད་དེ་ཚང་མས་གི་མི་མང་ཚང་མས་མཁྱེན་གི་ཡོད་རེད། དེ་མཁྱེན་དགོས་ཡ་ཅིག་རེད། ཁོ་གནད་འགག་ཆེན་པོ་ཅིག་ད་འདི་གི་ཐོག་ནས་ཆགས་ཡོད་དུས། དེ་ཡིན་དུས་འདི་ཡིན་ན། དེ་རིང་གི་ཁྱེད་ཀྱི་དྲི་བ་དེ་གནད་འགག་ཆེན་པོ་ཅིག་ཚོར་སོང་། འདི་ཡིན་དུས་ང་ཚོ་ཡིན་ན་ནམ་རྒྱུན་འདི་གི་ཐོག་ནས་ད་དྲི་བ་མང་པོ་ཅིག་སླེབས་བསྡད་ཀྱི་འདུག་ད་ལྟའི་གི་ཆ་ནས་ཁྲིམས་ཀྱི་ངོས་བཞེས་ཟེར་ཡ་དེ་ད་ག་ད་དབྱིན་ཇིའི་ནང་ལ་suo motu ཟེར་ཡ་དེ་གནས་བབ་ག་འདྲ་ཅིག་ཆགས་ཡོད་རེད་ཟེར་ཡ། ཨ་ནི་དེ་ནུས་མེད་ཆགས་ཚར་རེད་པས་ཟེར་ཡ་དང་། ཡང་དེ་ད་ག་རང་ལྷག་ཡོད་རེད་པས་ཟེར་ཡ་དང་། འདིའི་གནས་སྟངས་ག་འདྲ་རེད་ཟེར་ཡ་དེ་དྲི་བ་མང་པོ་ཅིག་སླེབས་བསྡད་ཀྱི་འདུག་དེ་བྱེད་དུས་དེ་རིང་གི་བརྒྱུད་ལམ་འདིའི་ཐོག་ནས་ཞུས་བཞག་པ་ཡིན་ན་ཏན་ཏན་ཡང་གང་ལ་གང་འཚམ་གྱི་ཐུགས་ཕན་གསོ་ཡ་དང་། བསམ་བློ་འཁོར་ས་ལ་ཁྱད་པར་ཡོང་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་འདི་ད་རྙོག་དྲ་ཆགས་ས་དང་དེའི་གི་གནས་བབ་ཀྱི་ཐོག་ལ་བཤད་མ་དགོས་པ་བྱས། སྐབས་16་པའི་གི་གྲོས་ཚོགས་ཚོགས་དུས་10་པའི་སྐབས་སུ་འདི་གི་ཐོག་ནས་བསྐྱར་བཅོས་བྱས་ཡོད་རེད། དེ་བསྐྱར་བཅོས་བྱེད་དུས། ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་རྩ་འཛིན་ལག་བསྟར་མཛད་སྤྱོད་ཟེར་ཡ་དེའི་གི་ཟུར་སྦྱར་ལ། ཨ་ནི་ཆ་རྐྱེན་འདིའི་འོག་ནས་བཟོས་ཟིན་པའི་ཁྲིམས་ཡིག་རྣམས་ཀྱང་། ཁྲིམས་ཡིག་ད་ཡིག་ཆ་ག་འདྲ་ཅིག་ཡིན་པ་ཡིན་ན། དེ་སྔོན་བཟོས་ཟིན་པའི་ཁྲིམས་ཡིག་རྣམས་དེ་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་བྱེད་དགོས་ཟེར་བ་རེད། བྱས་ཙང་དེ་ཡིན་དུས། ད་ལྟ་ད་འདི་ཁྲིམས་ཀྱི་ངོས་བཞེས་ཟེར་ན་མི་འདུག་གང་ལྟར་ཁྲིམས་ཞིབ་ཁང་ནས་དེ་འདྲའི་གི་བཟོ་བཅོས་ཡིག་ཆ་ཏན་ཏན་གང་ལ་གང་འཚམ་ཡོད་རེད་བསམ་འདུག་ད་ལྟ་གང་ལ་གང་འཚམ་སྤྱི་འཐུས་ལྷན་ཚོགས་ནང་སླེབས་ཚར་བ་ཅིག་རེད། འདི་ད་མ་འོངས་པ་སྤྱི་འཐུས་ལྷན་ཚོགས་ཀྱི་ནང་ད་གལ་སྲིད་དེ་འདྲ་ཅིག་བཟོ་བ་ཡིན་ན་ཁོ་དེ་སྤྱི་འཐུས་ལྷན་ཚོགས་མཐའ་མ་དེ་བཀའ་འཁྲོལ་ཞུ་དགོས་ཡ་གཏན་འབེབས་བྱེད་དགོས་ཡ་དེ་གནས་བབ་ཆགས་དགོས་རེད་ལ། ད་དེ་སྔ་དེ་སྔོན་བཟོས་ཟིན་པ་ཆ་ཚང་དེ་ཁ་ཚ་ནུས་མེད་ཆགས་ཟེར་ན་འདྲ། གང་ལྟར་གནས་བབ་སྔོན་མ་ནང་བཞིན་བསྡད་ཡོད་མ་རེད། ད་ལྟ་གང་ལྟར་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་ཟིན་ཡོད་མ་རེད། གང་ལྟར་ད་སྤྱི་འཐུས་ལྷན་ཚོགས་ཀྱི་དེ་ཡིག་ཆ་ཆ་ཚང་དེ། དེ་སྔོན་བཟོས་ཟིན་པའི་ཡིག་ཆ་ཆ་ཚང་གང་ལྟར་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་བྱེད་དགོས་ལབ་དུས་ད་ལྟ་ཡིག་ཆ་ཁ་ཕལ་ཆེར་གང་ལ་གང་འཚམ་ཅིག་སྤྱི་འཐུས་ལྷན་ཚོགས་ནང་ལ་མར་སླེབས་ཟིན་པ་ཅིག་རེད། དེ་ཆ་ཚང་མར་སླེབས་ཚར་དུས་ཨ་ནི་བཀའ་འཁྲོལ་གཏན་འབེབས་བྱེད་ཀྱི་རེད། འོ་དེ་ཞུ་ཡ་ཡིན། ལགས་སེ། ད་དེ་ནས་འཕྲོས་དོན་དྲི་བ་ཕུལ་ཡ་ལ་ཡ། ཁྱེད་ཀྱི་དྲི་བ་དང་པོ་དེ་ལན་ནང་ལོགས་ལ་དཔེར་ན། ད་ལྟ་དྲི་བ་དེ་འདི་སླེབས་ཀྱི་འདུག་ད་ཁྱེད་ཀྱིས་གསུང་ཡ་དེ་ཁོ་འགྲིག་པ་ཅིག་ཐག་ཆོད་པ་ཡིན་ན་ཡང་གྲོས་ཚོགས་ཐག་ཆོད་པ་རེད། མ་འགྲིག་པ་ཐག་ཆོད་པ་ཡིན་ན་གྲོས་ཚོགས་ཐག་ཆོད་པ་རེད་ཟེར་ཡ་དེ་དེ་བཀའ་མོལ་གཏིང་ཟབ་པོ་རེད། དེ་བྱེད་དུས་སྒང་ལ་ད་ད་ལྟ་དཀའ་ངལ་གཅིག་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེར་ན་དེ་དུས་སྒང་ལ་འགྲོ་མ་ཐུབ་པ་ཡིན་ན། འགྲོ་མ་ཐུབ་པ་ཡིན་ན་ཁྱེད་ཀྱིས་གསུངས་པ་རང་རེད། གྲོས་ཚོགས་ཐག་གཅོད་རང་རེད། ཡིན་ན་ཡང་འགྲོ་མ་ཐུབ་པ་དེ་གྲོས་ཚོགས་ཀྱི་ཐག་གཅོད་ཡིན་པ་དེ་ལ་བརྩི་བཀུར་ག་ཚོད་ཡོང་ཐུབ་ས་རེད། མི་མང་ངོས་ནས་འགྲོ་མ་ཐུབ་པ་ཞིག་ཡོད་རེད་བ། ལའོ། ད་དེ་ལ་ཡང་མི་མང་ཁོ་ཁྱེད་ཀྱིས་གསུང་ཡ་དེ་ངོས་ནས་སུ་ཁོ་ཁྲིམས་ཐོག་ནས་གསུང་གི་ཡོད་རེད། འགྲོ་མ་ཐུབ་པ་དེ་ཁོ་སྤྱི་འཐུས་ལྷན་ཚོགས་ཐག་གཅོད་རེད་ཟེར་འོང་དུས་ག་ལ། ད་དེ་ལ་འདོད་པ་མ་ཁེངས་ག་ཚོད་ཙམ་སླེབས་ཡོང་གི་རེད། དེ་ལའོ། རྙོག་དྲ་འདྲ་ཞིག་བཟོ་ཡོང་གི་ཡོད་ན་ཡང་། ལའོ། ད་དེ་སྤྱིར་བཏང་ད་ལྟ་ད་འགྲོ་ཐུབ་རེད་མ་རེད་ཟེར་ཡ་དེ་ཁོ་ཚོད་དཔག་གི་རང་བཞིན་རེད་ལ། ཚང་མ་འགྲོ་གི་རེད་ཟེར་ཡ་ཞུ་ཐུབ་ཡ་ཡོད་མ་རེད་ལ། ཚང་མ་འགྲོ་གི་མ་རེད་ཟེར་ཡ་གི་ཞུ་ཐུབ་ཡ་ཡོད་མ་རེད། ཏན་ཏན་ང་ཚོ་གྲོས་ཚོགས་ག་དུས་ཀྱི་ཚོགས་པ་ཡིན་ན་དེའི་ནང་ལ་ཁོ་ཁྲ་ལ་ཕྲན་བུ་བཅའ་ཁྲིམས་བསྐྱར་བཅོས་ཕལ་ཆེར་ཡོད་ཡོད་པ་འདྲ་བོ་རེད་ལ། འགྱུར་བ་གང་ལ་གང་འཚམ་དེ་འདྲ་འགྲོ་གི་ཡོད་རེད། ཏན་ཏན་རྗེས་སུ་ཡིན་ན་འགྲོ་གི་རེད། དེ་ཡིན་ན་ད་དེའི་ནང་ལོགས་ལ་གནད་འགག་ཆེན་པོ་འགྲོ་དགོས་ཡ་མ་སོང་ན་མཐའ་མའི་བྱུང་བསྡད་ཡོད་མཁན་གནད་འགག་ཁ་ཤས་ཡོད་དུས། དེ་ཚོ་མ་སོང་བ་ཡིན་ན་ཏན་ཏན་མི་མང་གི་ཐོག་ནས་ན་བསམ་ཚུལ་མང་པོ་ཏན་ཏན་ཡོང་གི་རེད་བསམ་གི་འདུག་དེ་ཐུགས་ཁག་ཡོད་མ་རེད་བསམ་གི་འདུག་དེ་ག་རེ་བྱས་ནས་ཐུགས་ཁག་ཡོད་མ་ཟེར་དུས། ད་ལྟའི་ང་ཚོའི་གི་སྤྱི་ཚོགས་མི་མང་བསམ་བློ་བསྐོར་བ་ཡིན་ན། གཅིག་མང་གཙོ་གི་དངོས་གནས་ཐག་གཅོད་བྱེད་སྟངས་དེ། དེ་གི་གོ་རྟོགས་དེ་ཙམ་ཅིག་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ཅིག་ད་ཅིག་སོ་སོའི་གི་ཚོར་བ་ཐོག་ལ་སོ་སོའི་གི་འདོད་པ་ག་རེ་ཡོད་ན་དེ་སོང་བ་ཡིན་ན་ལམ་སང་ཅིག་ངོས་ལེན་བྱེད་ཡ་དང་། ཅིག་ལག་པ་རྡེབ་ཡ་ཟེར་ཡ་དང་། ཨ་ནི་དེ་མ་བྱུང་བ་ཡིན་ན་ཨ་ནི་ལམ་སང་ཅིག་ཕལ་ཆེར་ཅིག་ཁ་གཏད་བཅར་ཡ་དང་ཅིག་དེ་ལ། གང་ལྟར་དེའི་གི་གནས་སྟངས་ཀྱི་ཐོག་ལ་སླེབས་འོང་དུས། དེ་དངོས་གནས་ཡིན་ན་ཕ་ཡའི་ཁོ་དེའི་གི་བསམ་བློ་བསྐོར་མཁན་གྱི་མི་དེ་ཁོ་རང་གི་མང་གཙོའི་གི་འགྲོ་སྟངས་ཀྱི་ཐོག་ནས་གོ་རྟོགས་དེ་ཙམ་མེད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ཁོ་ང་ཚོ་ཅིག་ག་འདྲས་ཅིག་ཡིན་ན་ཁྲིམས་དང་སྒྲིག་གཞི་ག་འདྲས་ཅིག་ཡིན་ན་ཁོ་འགྲོ་བ་ཡོང་ཆོག་གི་རེད། མ་འགྲོ་ཡོང་ཆོག་གི་རེད། ཡིན་ན་དེ་ཡ་ཡའི་ཁོ་དེའི་གི་བསམ་ཚུལ་དང་བརྗེ་ལེན་བྱེད་ས་ཚང་མའི་གི་བསམ་ཚུལ་ཅིག་སྤངས་ཡོད་རེད། མཐའ་མ་དེ་ཐག་གཅོད་བྱེད་པ་རེད། དེ་འགྲོ་དགོས་ཀྱི་མི་འདུག་ཟེར་ནས་ཐག་གཅོད་བྱེད་དུས། དེ་ཐག་གཅོད་གལ་ཆེན་པོ་ཅིག་ལ་ངས་སོང་བ་དང་མ་སོང་བ་ཐག་གཅོད་ཁྱད་པར་གང་ཡང་ཡོད་མ་རེད། དེ་གྲོས་ཚོགས་ཀྱི་ཐག་གཅོད་འདི་གལ་ཆེ་རེད། སོང་བ་དེ་གལ་ཆེན་པོ་རེད། མ་སོང་བ་དེ་གལ་ཆུང་བ་རེད་ཟེར་ཏེ་རྩ་བ་རང་ནས་ཡོད་ཟེར་ངོས་འཛིན་བྱེད་ཀྱི་མེད། ཁོ་གཉིས་ཀ་ཐག་གཅོད་བྱས་པ་ཅིག་ལ་རེད། དེ་གཉིས་གལ་ཆེ་ཆུང་གང་ཡང་ཞུ་ཡ་ཡོད་མ་རེད། ཁོ་མི་དགོས་པ་ཅིག་ལ་ངོས་འཛིན་བྱས་ནས་མི་དགོས་པ་ཐག་གཅོད་བྱས་པ་ར། དེ་བྱེད་དུས་ཚང་མ་དགོས་ཡ་ཅིག་ལ་ངོས་འཛིན་བྱེད་ཐུབ་ཀྱི་མ་རེད་ལ། ཨ་ནི་ཐག་གཅོད་བྱས་པ་དེ་ཡང་ད་ནོར་བ་འཁྲུལ་བ་རྩ་བ་རང་ནས་ཡོད་མ་རེད། ཨ་ནི་དེ་ཡག་པོ་བྱུང་འདུག་ཟེར་ཡ་དེ་དེ་ཡང་ཤེས་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ད་གལ་ཆེ་ཤོས་དེ་ཐག་གཅོད་གང་བྱས་པ་དེ་ངས་ད་རེས་གོང་དུ་ཞུས་པ་ནང་བཞིན། སོ་སོའི་གི་རྣམ་དཔྱོད་དེ་བེད་སྤྱོད་བཏང་བྱས་ནས་མང་གཙོའི་གི་གོ་རྟོགས་ཟེར་ཡ་དེ་ཡིད་ལ་འཛིན་པའི་ཐོག་ནས་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་བྱས་ནས་མི་རེ་ངོ་རེ་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་ནས་མཐའ་མ་ཡ་ཡའི་གྲོས་ཚོགས་ནང་ལ་གྲོས་ཚོགས་འཐུས་མི་གི་མི་རེ་ངོ་རེ་རྣམ་དཔྱོད་བེད་སྤྱོད་བཏང་བྱས་ནས་ཐག་གཅོད་ཅིག་བྱས་པ་ཡིན་ན་དེ་ཐག་གཅོད་ཡང་དག་པ་ཅིག་ཁོ་ག་འདྲས་ཅིག་ཡིན་ན་སོང་ན་འདྲ་མ་སོང་ན་འདྲ་ཐག་གཅོད་ཡང་དག་པ་ཅིག་ཆགས་བསྡད་པ་ཅིག་ལ་མ་གཏོགས། ད་དེ་གི་ཏན་ཏན་གི་ང་ཚོ་ད་ལྟ་རྙོག་དྲ་ཡོང་ཡ་དེ་ཨ་ནི་དེ་ད་རང་རང་སོ་སོའི་གི་ཅིག་མང་གཙོའི་གི་གོ་རྟོགས་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་དེ་ཞུ་ཡ། དཔེར་ན་དེང་སང་ད་དྲ་རྒྱའི་བརྒྱུད་ལམ་ཁག་ལ་ཡ་བཅའ་ཁྲིམས་བསྐྱར་བཅོས་འགྲོ་དགོས་ཀྱི་ཡོད་རེད། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཚོ་བསྐོ་བཞག་བྱེད་ཐུབ་དགོས་ཀྱི་ཡོད་རེད། འདི་གལ་སྲིད་མ་ཐུབ་པ་ཡིན་ན་དེ་ནས་སྤྱི་འཐུས་རྣམ་པ་ལས་སླ་པོ་བཞག་ཐུབ་ཀྱི་མ་རེད། ཨ་ནི་རྐང་པའི་གཞུ་ནས་བྲོས་འགྲོ་གི་ཡིན་ཟེར་ཡ་སོགས་འདྲ་པོ་དང་། ཨ་ནི་ཅིག་ཐ་ན་དཔེ་དེ་དངོས་གནས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པ་ཡིན་ནའི་དཔལ་ལྡན་ཚོགས་གཙོ་དེ་དངོས་གནས་དྲང་གནས་དགེ་སློང་ཉི་མ་འདྲ་བོ་ཞིག་རེད། དེ་ཡིན་ན་ཡང་དེ་ཚོ་སྒང་ལ་ཡང་དངོས་གནས་ཅིག་མགོ་ལ་མ་བཅིངས་པ་བཏང་ཡིན་ཟེར་ཡ་ལ་སོགས་པ་ཚབས་ཆེན་པོའི་སྐད་ཆ་དེ་འདྲ་བཤད་བྱས་ནས་ཅིག་སྤྱི་འཐུས་རྣམ་པ་ཧ་ལམ་དང་མ་སོང་ན་ཚང་མ་ལྟ་བ་ཅིག་བྲོས་འགྲོ་གི་ཡོད་པའི་བཟོ་འདྲ་དེ་འདྲའི་གི་བཀའ་མོལ་ཡོང་གི་ཡོད་དུས་སྒང་ལ། ད་དེ་ཚོ་བྲིས་ཏེ་རྒྱ་གར་གྱི་ས་གནས་ཀྱི་ཁྲིམས་ཟེར་ན་འདྲ། མངའ་སྡེའི་ཁྲིམས་ཟེར་ན་འདྲ། དཔེར་ན་ཧི་མ་ཅལ་ནང་ལོགས་ཡིན་དུས་དེ་ཚོའི་ཐོག་ནས་དེ་ཚོ་ལ་ཡ་གཅིག་ག་རེ་ཟེར་དགོས་རེད། སྟངས་འཛིན་ཟེར་ན་མི་འདུག་དེ་ཚོ་ལ་ཐུགས་སྣང་འདྲ་བོ་ག་འདྲ་ཞིག་ཡོང་གི་ཡོད། གལ་སྲིད་དེ་འདྲ་ཡོང་པ་ཡིན་ན། ལའོ་རེད། འདི་ཚོ་ཡིན་ན་དངོས་གནས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཀྱི་མི་མང་གི་ད་སོ་སོ་རང་རང་དེའི་གི་ཤེས་མཁན་གང་ཟག་དེ་ཚོ་ཡིན་ན་ཏན་ཏན་ཁོ་དེའི་གི་མི་མང་གཙོའི་གི་ཐོག་ནས་ཤེས་ད་ཤེས་དགོས་ཡོད་རེད། ད་སོ་སོ་སྨྲ་བརྗོད་རང་དབང་ཡིན་བསམ་དགོས་ཡོད་རེད་ལ། ཨ་ནི་སོ་སོ་བཤད་ཡག་གི་ཐོབ་ཐང་བསམ་དགོས་ཡོད་རེད། དེ་ཡིན་ན་སོ་སོས་བཤད་བཞག་པ་དེ་དངོས་གནས་ཡིན་ན་སོ་སོ་གི་འགན་འཁུར་དགོས་རེད། དེ་གི་སྐད་ཆ་བཤད་བཞག་རྒྱུ་དེ་སོ་སོ་འགན་འཁུར་ཐུབ་ཀྱི་འདུག་མི་འདུག་དེ་སོ་སོ་དང་པོ་ཉིད་ནས་བསམ་བློ་འཁོར་དགོས་རེད། བཤད་ཡ་དེ་སོ་སོས་ཁོ་སྨྲ་བརྗོད་རང་དབང་ཡིན་ཆོག་གི་རེད་དེ། བཤད་བཞག་རྒྱུ་དེ་སོ་སོ་འགན་འཁུར་དགོས་ཡ་དེ་ཁོ་འགྲོ་སྟངས་ཅིག་རེད། བྱས་ཙང་དེ་ཡིན་དུས་དེའི་གི་ཐོག་ནས་ན་ད་ཏན་ཏན་མང་པོ་ཅིག་ཡོང་གི་ཡོད་རེད། ཅིག་མ་བྱས་ན་ཨ་ནི་ཅིག་ཅིག་བྱེད་གི་ཡིན་ད་ཟེར་ཡ་དང་། ད་ད་རེས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་དེ་འགྲིག་གི་མ་རེད་ད་ཟེར་ཡ་དང་དེ་འདྲའི་གི་ཅིག་སྐད་ཆ་བཤད་ཡོང་བ་དེ་ཚོ་ཚབས་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། ཏན་ཏན་ རྒྱ་གར་གྱི་ཁྲིམས་ནང་ལ་ཡིན་ན་དེ་ཚོ་ཏན་ཏན་ཁོ་རིམ་པ་བཞིན་དུ་ཡོད་རེད་བསམ་གྱི་འདུག། བཀའ་ལན་གཉིས་པ་འདི་ནང་ལོགས་ལ་ཡ། ད་ད་ལྟ་མ་འོངས་པ་ལ་ཡ། བཅའ་ཁྲིམས་བསྐྱར་བཅོས་དེ་འགྲོ་མ་ཐུབ་པ་ཡིན་ན་ད་ཉེན་ཁ་ག་ཚོད་ཅིག་གཟིགས་ཀྱི་འདུག་ཟེར་དུས་སྒང་ལ་ཡ་མཐུན་འབྲེལ་ལ་དོ་ཕོག་ཡོང་གི་རེད། མཐུན་འབྲེལ་བོད་མི་མང་གི་མཐུན་འབྲེལ་ལ་དོ་ཕོག་ཡོང་གི་རེད་ཟེར་དེ་ཚོ་ཅིག་བཀའ་ཕེབས་པ་རེད། ཡིན་དང་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་ཞག་རྒྱུན་ལྡན་ནས་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས་མཐུན་འབྲེལ་དེ་གལ་ཆེན་པོ་གསུངས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ནུས་པ་མཉམ་སྤུངས་དེ་གལ་ཆེན་པོ་ཡིན་གསུངས་བསྡད་མཁན་དེ་འདྲས་ཡང་ཁོ་རྒྱུགས་བསྡད་མཁན་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་ད་དེ་ཚོ་གི་གནས་སྟངས་འདྲ་བོ་བསྡོམས་པ་ཡིན་ན་དངོས་གནས་རྒྱལ་བའི་བཀའ་བརྩི་ཡ་དང་ནུས་པ་མཉམ་སྤུངས་བྱེད་དགོས་རེད་ཟེར་མཁན་གྱི་མི་གི་བཀའ་བརྩི་གི་ཡོད་ན། ད་དེ་ལྡོག་ཕྱོགས་ནས་འགྲོ་བྱས་ནས་དེ་འཐོར་བཤིག་བཏང་ཡག་གི་ལས་ཀ་དེ་བྱེད་ན། ད་དེ་ལས་ཀ་བྱེད་སྟངས་དེ་ག་འདྲ་འདྲ་ཞིག་ངོས་འཛིན་བྱེད་དགོས་རེད། རེད། ད་ངས་ད་རེས་གོང་དུ་ཞུས་པ་དེ་དང་འཁྲུག་བྱས་ནས་རེད། སྤྱིར་བཏང་ད་ང་ཚོ་ད་ལྟ་འདི་ཁོ་འདས་པའི་གི་ང་ཚོ་ཡ་ཕུགས་རྒྱང་རིང་པོ་ཅིག་ལ་བསམ་བློ་འཁོར་དགོས་ཀྱི་མ་རེད། ཁོ་ལོ་གཅིག་དང་གཉིས་དེ་འདྲའི་ཡ་བསམ་བློ་འཁོར་བ་ཡིན་ན། ཨ་ནི་དེའི་ཐོག་ལ་གནས་བབ་ག་འདྲ་ཅིག་ཆགས་སོང་། དེའི་ཐོག་ནས་ང་ཚོ་དཀའ་ངལ་ག་འདྲ་ཅིག་འཕྲད་སོང་། ད་ལྟའི་གནས་བབ་ག་འདྲ་ཆགས་སོང་། དེ་ཕལ་ཆེར་ད་ཚང་མས་ཀྱི་ཚོད་དཔག་བྱེད་ཐུབ་ཡ་ཅིག་རེད། ཚང་མས་ཀྱི་ངོས་འཛིན་བྱེད་ཐུབ་ཡ་ཅིག་དང་དེ་ངོས་འཛིན་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་འདིའི་གི་ཐོག་ལ་ཡིན་ན་ད་རྩ་བའི་གི་འདི་འགྲིག་དང་མ་འགྲིག་ཟེར་ཡ་དེ་ཁོ་ཞུ་ཐུབ་ཡ་གི་ཡོད་མ་རེད་དེ། གལ་ཆེ་ཤོས་དེ་ང་ཚོ་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཁ་ལ་འཁྱེར་ནས་འགྲོ་དགོས་ཡོད་ན་འདྲ། གང་ལྟར་སོ་སོ་རང་རང་གི་རྣམ་དཔྱོད་བེད་སྤྱོད་བཏང་ཟེར་ན་འདྲ། གང་ལྟར་སོ་སོ་གི་བསམ་བློ་ཅིག་སྐོར་བྱས་ནས་འགྲོ་དགོས་ན་འདྲ། གང་ལྟར་ང་ཚོའི་གི་སྤྱི་ཚོགས་ནང་ལ་དེའི་གི་ཐོག་ནས་མང་པོ་ཅིག་ཡོང་གི་ཡོད་རེད། ད་འདིའི་གི་གནས་བབ་བསམ་བློ་སྐོར་ན་དེའི་གི་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་ཅིག་དད་པ་འདྲ་བོ་འགྲན་བསྡུར་འདྲ་བོ་དང་ཅིག་དེའི་གི་བཀའ་བརྩི་མིན་འདྲ་བོ་དང་ལམ་སང་ཅིག་ང་ཚོ་ཅིག་ག་རེ་ཟེར། ང་ཚོའི་སྤྱི་ཚོགས་ནང་ལ་ཅིག་མི་ཅིག་མར་འབུར་འཇོམས་མགོ་རྡུང་འདྲ་བོ་བྱེད་དགོས་ཀྱི་ཡོད་ན། རྒོལ་རྡུང་འདྲ་བོ་བྱེད་དགོས་ན་ལམ་སང་ཅིག་ཁོ་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་མཁན་མ་རེད་ད་ཟེར་ཡ་དང་། དད་པ་ཡོད་མ་རེད་ད་ཟེར་ཡ། ང་དད་པ་བྱེད་དགོས་ཡོད་ཟེར་ཡ་དང་། ཨ་ནི་རེད། ང་ཚོ་སྤྱི་ཚོགས་ནང་མང་པོ་ཅིག་ཡོང་གི་ཡོད་རེད། ད་ད་ལྟ་གང་ལ་གང་འཚམ་གྱི་དཀའ་ངལ་འཕྲད་ཡོད་རེད། བྱས་ཙང་དེ་ཡིན་དུས་འདི་ཡིན་ན་མ་འོངས་པ་ཡིན་ན་དེ་འདྲའི་ལྷག་པ་ཡིན་ན་ཏན་ཏན་དེ་གནད་འགག་ཆེན་པོ་ཅིག་དང་། ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ལ་ཨ་ཅང་ཅང་། ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ལ་དཀའ་ངལ་ག་འདྲ་ཡོང་གི་ཡོད་མེད་འདི་གི་ཐོག་ནས་ད་མང་ཆེ་ཤོས་ཏན་ཏན་ང་ཚོ་ད་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག། འདིའི་ཐོག་ལ་བསམ་བློ་དངོས་གནས་རིག་པ་བསྒྲིམས་ནས་བསམ་བློ་འཁོར་མཁན་ཅིག་ཡིན་པ་ཡིན་ན། དེ་བྱེད་དུས་ཨ་ནི་འདིའི་ཐོག་ལ་ཅིག་ང་ཚོ་ད་འདས་པའི་གི་བྱུང་རིམ་ནང་ལ་མང་པོ་བྱུང་ཚར་བ་རེད། དེ་ཡིན་ན་ནི་མ་འོངས་པ་ཡིན་ན་ད་ང་ཚོ་འདིའི་ཐོག་ལ་ཅིག་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་ཅིག་ད་ལྟ་གི་གོང་དུ་ཞུས་པ་ནང་བཞིན་དེ་འདྲའི་གི་ཐོག་ནས་ཅིག་ང་ཚོ་འབུར་འཇོམས་རྒོལ་རྡུང་འདྲ་བོ་བྱས་མ་བསྡད་པ་བྱས། ཨ་ནི་དེ་གི་ཅིག་དེ་ལས་ལམ་ཁ་བསམ་བློ་གསར་པ། ལམ་ཁ་གསར་པ། རིག་པ་གསར་པ། དངོས་གནས་ང་ཚོ་ཚང་མས་གི་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཚོར་གི་ཡོད། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཁག་ཅིག་གིས་བཅའ་ཁྲིམས་དེ་ང་ཚོ་སྤྱི་ཚོགས་དཀའ་ངལ་འཕྲད་ཡ་བཅའ་ཁྲིམས་དཀའ་ངལ་མ་རེད། བཅའ་ཁྲིམས་ལ་གོ་བ་བརྒྱབ་བྱས་འཇིགས་བྱེད་རིགས་ནང་བཞིན་འཐེན་འགྲོ་མཁན་འདི་གིས་བཟོས་སོང་ཟེར་མཁན་དེ་འདྲ་འདུག། དེ་ཁྱེད་ལ་དགོངས་ཚུལ་ག་རེ་ཡོད་ན། ལགས་རེད། ད་ད་རེས་གོང་དུ་ཞུས་པ་རེད། དེ་བསྐྱར་ཟློས་མ་དགོས་པ་བྱས། གོ་ད་ཁྲིམས་ཟེར་ཡ་དེ་ཁོ་མི་སུ་འདྲ་ཅིག་གིས་ཕ་ཡི་གེ་གཅིག་ཀློག་ཤེས་པ་ཙམ་གྱིས་ཀློག་པ་ཡིན་ན་ཨ་ནི་གོ་བ་སླེབས་འགྲོ་ཡ། དེ་གི་གོ་དོན་རྟོགས་ཐུབ་ཡ་ཅིག་དགོས་ཡ་དེ་ཁོ་དངོས་གནས་ཀྱི་ཁྲིམས་ཀྱི་ཐོག་ལ་དེ་རེད་ད། ད་ད་གིན་དྲི་བ་བཞི་པའི་ནང་ལོགས་ལ་བཀའ་མོལ་མཇུག་སུ་བྱུང་བ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན་ཅིག་དངོས་གནས་ཁྲིམས་མཐུན་དང་ཡ་རབས་བཟང་སྤྱོད་དང་ག་འདྲ་འདྲ་ཅིག་གླེང་སློང་བྱས་པ་ཡིན་ན་ཡང་སོ་སོ་གི་འདོད་པ་དང་མ་མཐུན་པའི་ཐོག་ནས་མི་དེ་ཚོ་ལ་སྡིགས་སྐུལ་བཏང་ཡ་དང་དེ་འདྲའི་ཏན་ཏན་བྱས་སོང་བ་ནང་བཞིན་སྤྱི་འཐུས་མང་པོ་ཅིག་ལ་ཡ་ཡོང་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་ཡོང་གི་ཡོད་རེད། ང་ཚོ་ཧ་གོ་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོ་དཔེ་མཚོན་འདྲ་པོ་དེ་དཔེར་ན་རྒྱ་གར་ལྷོ་ཕྱོགས་ཀྱི་དགེ་བཤེས་ངག་དབང་བློ་བཟང་ལགས་སོགས་ཀྱིས་ཁོ་རང་གི་དཔྱད་བརྗོད་མང་པོ་སྤེལ་གྱི་ཡོད་རེད། ཁོང་ལ་ཡ་སྡིགས་ར་བཏང་བཞག་པ་དང་དཀའ་ངལ་འཕྲད་བཞག་པ་མང་པོ་ཞེ་པོ་ཅིག་གསུངས་གནང་སོང་། དེ་བྱེད་དུས་ད་འདི་འདྲའི་གི་ང་རང་ཚོ་དམངས་གཙོ་དེ་འཇིགས་སྐུལ་བྱས་ནས་སྡིགས་ར་བཏང་ནས་འགྲོ་བ་ཡིན་ན་ག་ཚོད་ཙམ་འགྲོ་ཐུབ་ཀྱི་ཡིན་ན། ལགས་རེད་ད། དེའི་ཐོག་ལ། འདི་གི་རྩ་བའི་ད་རེས་གོང་དུ་ཞུས་པ་ནང་བཞིན་རེད། ད་གང་ལྟར་ཕ་ཡ་ མི་ག་འདྲས་བྱས་ན་སོ་སོ་གི་འདོད་པ་ཅིག་དང་ཞེ་འདོད་ཅིག་ཡོད་རེད། དེའི་གི་སོ་སོའི་གི་འདོད་དོན་དེ་འགྲུབ་གི་རེད་ཟེར་ན་རྩ་བ་རང་ནས་འགྲུབ་གི་མ་རེད། དེ་ང་ཚོ་ཅིག་སྤྱི་ཚོགས་ག་འདྲས་ཅིག་ལ་བསམ་བློ་བསྐོར་བ་ཡིན་ན་དེ་སོ་སོ་གི་དེ་འདྲས་ཅིག་བསམ་བློ་བསྐོར་ཏེ་ཕ་ཡས་ཅིག་འཇིགས་སྐུལ་དང་སྡིགས་ར་དང་ཅིག་སོ་སོའི་གི་དབང་ཤུགས་ཀྱི་འོག་ཅིག་ལ་ཨ་ནི་ཁྲིད་ཡག་གི་བསམ་བློ་དེ་འདྲ་བསྐོར་བ་ཡིན་ན་དེ་ཕན་ཐོགས་གང་ཡང་ཡོད་མ་རེད། ད་གང་ལྟར་སོ་སོ་ལ་དོན་དག་ཅིག་འགྲུབ་དགོས་ཀྱི་ཡོད་ན་ཨ་ནི་དེ་འདྲའི་བྱས་ནས་ཅིག་བསམ་བློ་བསྐོར་བ་ཡིན་ན་དེ་ཕན་ཐོགས་ཡོད་པ་ཅིག་ལ་རྩ་བ་རང་ངོས་འཛིན་བྱེད་ཀྱི་མེད། ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་དེ་འདྲའི་ཆ་ལ་ཕྲན་བུ་ཡོང་གི་ཡོད་རེད། ད་དེ་ཇི་ལྟར་གོང་ཞུ་བ་ནང་བཞིན་ཏན་ཏན་མང་པོ་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་ཡིན་ན་ལས་འདི་གང་ལྟར་སོ་སོའི་གི་མང་གཙོ་ད་ག་ནང་བཞིན་གྱི་ང་ཚོའི་གི་སྤྱི་ཚོགས་དེའི་གི་ཐོག་ནས་བསམ་བློ་བསྐོར་ནས་སྐད་ཆ་བཤད་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། དམ་བཅའ་ཕུལ་ས་དེ་ད་གིན་བཤད་སོང་བ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ལ་ང་ཚོ་གི་གུས་བརྩི་མེད་པ་དེ་རིགས་གང་ཞུ་གི་ཡོད་མ་རེད་དེ། དཔེར་ན་སྐྱབས་མགོན་རིན་པོ་ཆེ་སྐུ་པར་སྒང་ལ་བཞག་བཅའ་ཁྲིམས་མདུན་ལ་བཞག་ནས་དམ་བཅའ་ཕུལ་ཟེར་ཡ་དེའི་གི་གནད་དོན་དང་། མ་ཎི་བཀའ་འབུམ་གྱི་གནད་དོན་གཉིས་པོའི་ཐོག་ལ་ཡང་གཞོན་སྐྱེས་མང་པོ་ཅིག་གིས་དེའི་ཐོག་ལ་རྩོམ་ཡིག་སྤེལ་བྱས། ད་ང་ཚོ་ཆབ་སྲིད་ཀྱི་གནས་ཚུལ་དེ་རྙོག་འཛིང་ཆེན་པོ་རེད། ད་དེའི་མཉམ་དུ་ལ། ད་ད་གིན་གོང་དུ་ཞུས་པའི་གནད་དོན་གཉིས་ཆ་ལོ། དེ་རིང་སང་ཉིན་སྤྱི་ཚོགས་མང་པོ་ནང་ལོགས་ལ་མང་པོ་ཅིག་བེད་སྤྱོད་བཏང་མ་ཤེས་བྱས་ནས་རྨོངས་དད་ཀྱི་ཕྱོགས་ལ་བེད་སྤྱོད་བཏང་གི་ཡོད་ཙང་། ཁོ་ཆབ་སྲིད་ཀྱི་ཟིང་ཆ་ནང་ལོགས་ལ་རྨོངས་དད་ཀྱི་ཟིང་ཆ་དང་མཉམ་དུ་བྲོས་འགྲོ་ན་འགྲིག་ས་མ་རེད། ཆབ་སྲིད་ཆབ་སྲིད་རང་བྱེད་ཟེར་མཁན་དེ་འདྲ་ཡོང་གི་འདུག་ཨ་ནི་ཁྱེད་དགོངས་ཚུལ་ག་རེ་ཡོད། ལགས་རེད། རེད། དེ་ཏན་ཏན་ཁོ་བསམ་ཚུལ་རེད་ལ། ཏན་ཏན་གནད་འགག་ཡོད་རེད་བསམ་གི་འདུག་བྱས་ཙང་དེ་ཡིན་དུས་དེའི་ཐོག་ནས་ད་ང་ཚོ་རྙོག་དྲ་དེ་ཅིག་ཆུང་རུ་འགྲོ་ཡ་དང་ལམ་ཁ་བདེ་རུ་འགྲོ་ཡ་དེ་བསམ་བློ་འཁོར་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གི་འདུག་བྱས་ཙང་དེ་ཡིན་དུས་ད་ད་ལྟ་གོང་དུ་བསམ་ཚུལ་མང་པོ་ཅིག་སླེབས་དགོས་རེད། ཁ་སང་གྲོས་ཚོགས་ནང་ལ་དེའི་ཐོག་ནས་བཤད་རེས་གཏམ་རེས་མང་པོ་ཅིག་བྱུང་ཡོད་རེད། བྱས་ཙང་དེ་ད་ག་རང་ཆགས་དགོས་ཡོད་རེད། ད་རྙོག་དྲ་ཆུང་རུ་ལམ་ཁ་བདེ་རུ་འགྲོ་དགོས་ཀྱི་ཡོད་ན་ང་ཚོ་ད་བཅའ་ཁྲིམས་ཀྱི་ལྷག་ཅིག་ལ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། བྱས་ཙང་བཅའ་ཁྲིམས་ཀྱི་མདུན་ལ་བྱས་པ་ཡིན་ན་དེ་སུ་གང་ལ་ང་ཚོ་ཅིག་ཆོས་དང་སྲིད་གང་འདྲ་ཅིག་གི་ཐོག་ལ་དེའི་དཀའ་ངལ་དེ་ཡོང་གི་མ་རེད་བསམ་གྱི་འདུག་དེ་མ་གཏོགས་པའི་གི་ད་ང་ཚོ་འདས་པའི་གི་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཆོས་ཀྱི་ཐོག་ལ་ག་འདྲ་ཅིག་བྱུང་བ་མིན་དེ་ད་གསལ་པོ་འདྲ་བོ་རེད། དཀའ་ངལ་རབ་དང་རིམ་པ་ཁོ་བྱས་རྗེས་མང་པོ་ཡོད་རེད། གྲུབ་འབྲས་མང་པོ་ཡོད་རེད། དེ་དཀའ་ངལ་མང་པོ་བྱུང་ཡོད་རེད། བྱས་ཙང་དེ་ཚང་མ་ཐོག་ལ་བསམ་བློ་འཁོར་དགོས་ཡ་དེ་གནད་དོན་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ད་ལྟའི་གི་ཆ་ལ་ཡིན་ན་དེ་ཚོ་ང་ཚོ་ཕུགས་རྒྱང་རིང་པོ་ཅིག་ལ་བསམ་བློ་འཁོར་པ་ཡིན་ན། ད་གནས་སྐབས་ཀྱི་འཕྲལ་སེལ་ཙམ་མ་ཡིན་པར་ཕུགས་རྒྱང་རིང་པོའི་ཐོག་ལ་བསམ་བློ་འཁོར་བ་ཡིན་ན། ད་ལྟ་ངས་ཞུས་པ་ནང་བཞིན་ཁོ་བཅའ་ཁྲིམས་ཀྱི་ལྷག་ཅིག་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད་ཟེར་བ་དེ་ཞུ་ཡ་ཡིན། ད་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། མང་པོ་ཞུ་ཡ་གང་མི་འདུག་ད་ལྟ་དཀའ་ངལ་ཆེ་ཤོས་གཅིག་དེ་ཁྲིམས་ཀྱི་ངོས་བཞེས་སུ་མི་འགྲོ་སྐོར་ཡིན་ཙང་། ད་ད་ལྟའི་ཆ་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཁྲིམས་ལ་ངོས་འཛིན་གནང་གི་ཡོད་རེད་ཡོད་མ་རེད། སུ་ངོ་སྤྲོད་དེ། ལགས། ད་དེ་ངོས་འཛིན་གནང་གི་མ་རེད་བསམ་གི་འདུག་དེ་རྒྱུ་མཚན་ག་རེ་ཟེར་ན། ད་ད་ལྟ་གོང་དུ་ཞུས་པ་ནང་བཞིན། སྐབས་16པའི་གི་གྲོས་ཚོགས་ཚོགས་དུས་10པའི་སྐབས་སུ་དེ་བསྐྱར་བཅོས་ཟིན་ཟིན་པ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། བསྐྱར་བཅོས་ཟིན་པ་རེད། དེ་བྱེད་དུས་དེའི་གི་ནང་ལོགས་ལ་ད་ག་རང་གི་ཁོ་བསྐྱར་བཅོས་དེ་ཕྱིན་ཚར་བ་ཡིན་དུས་ཨ་ནི་དེ་ལ་ཁོ་ད་ལྟ་ཁྲིམས་ཀྱི་ངོ་བོའི་ཐོག་ལ་གནས་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གལ་སྲིད་དེ་བཀའ་འཁྲོལ་དང་གཏན་འབེབས་མ་མཛད་པ་ཡིན་ན། ཨ་ནི་དེ་ལ་གལ་སྲིད་ལག་ལེན་བསྟར་མཁན་ད་ཁྲིམས་ཞིབ་པ་ཕེབས་པ་ཡིན་ན་ཏན་ཏན་ཡོད་མ་རེད་བསམ་གྱི་འདུག་གལ་སྲིད་བསྟར་བ་ཡིན་ན་དེ་ང་ཚོ་འདས་པའི་གི་རྙོག་དྲ་དང་དཀའ་ངལ་ནང་བཞིན་ཕལ་ཆེར་མི་ཡོང་པའི་ཉེན་ཁ་གང་ཡོད་མ་རེད་བསམ་གྱི་འདུག་ལགས་ལགས་ལགས། ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ཁྱེད་ཀྱིས་གསུངས་པ་དངོས་གནས་དྲང་གནས་རེད། ང་ཚོ་མི་གིས་མི་ལ་ཡིད་ཆེས་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་མི་རྒན་པ་དེ་ཚོ་ལ་ང་ཚོ་ཡིད་ཆེས་བྱེད་དགོས་ཡོད་རེད། ཡིན་ན་ཡང་ད་ཉེ་བའི་དུས་ཚོད་ན་ཆ་བཞག་པ་ཡིན་ན་དཔེར་ན་ཅིག་ཁྲིམས་ཞིབ་པ་དང་འབྲེལ་བའི་ཐོག་ནས་མི་རྒན་པ་མང་པོ་ཞེ་པོ་ཅིག་གིས་ཁྲིམས་དང་མ་ལྟོས་པའི་ཐོག་ནས་དེ་ནས་ཡང་ཅིག་དངོས་གནས་དྲང་གནས་ཀྱི་ད་དྲ་རྒྱའི་བརྒྱུད་ལམ་ཁག་ལྟ་བུ་ལ་ཡང་ལྷ་ཤི་བའི་རོ་མཐོང་སོང་ཟེར་ཡ་ལ་སོགས་པ་དེ་འདྲའི་གི་ཅིག་ཟང་ཟིང་ཟིང་ཟིང་བྱེད་ཅིག་སྒེའུ་ཁུང་ནང་ལ་འཛུལ་ཡོང་བའི་གི་དེ་འདྲའི་གནས་སྟངས་ཟིང་ཆ་ཆེན་པོ་མི་རྒན་པ་དེ་ཚོ་བྱས་སོང་ན་མ་འོངས་པ་ལ་མི་བྱེད་པའི་ངེས་པ་མི་འདུག་བ། ལགས་རེད་ད། སྤྱིར་བཏང་ད་ཁོ་ང་ཚོ་རེ་བ་བཟང་ས་ནས་རྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར་བ་ནང་བཞིན་བྱེད་དགོས་ཀྱི་རེད། ཡིན་ན་ཡོང་མ་རེད་ཟེར་ཡ་དང་དེ་འདྲའི་གི་ཐོག་ལ་ཚིག་ཐག་ཆོད་པོ་ད་གས་ཤོད་ཐུབ་ཀྱི་མ་རེད། ཡིན་ན་ད་ང་ཚོ་ཅིག་རེ་བ་བཟང་ས་ཚང་མས་རྒྱག་དགོས་ཡ་དང་། ཏན་ཏན་གོམ་པ་མདུན་དུ་སྤོ་དགོས་ཡ་དེ་གནད་འགག་ཅིག་རེད་བསམ་གྱི་འདུག། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་རིང་ང་ཚོ་དེ་གནམ་འོག་གི་གསར་འགྱུར་ཚན་པའི་གི་དམིགས་བསལ་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་དྲི་བ་དྲིས་ལན་ཞུ་ས་དེ་བོད་མི་མང་སྤྱི་འཐུས་གཡུང་དྲུང་བོན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་དགེ་བཤེས་ཨ་དཀྲོང་རིན་ཆེན་རྒྱལ་མཚན་ལགས་རེད། དེ་བྱེད་དུས་ཨ་ནི་གསན་གཟིགས་གནང་མཁན་ཚང་མའི་གི་ཚབ་ཞུས་བྱས་ཁོང་ལ་ཡང་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པས་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཞེས་པའི་དམིགས་བསལ་ལེ་ཚན་དེ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།